དགེ་བའི་ལས་ཀྱི་སྐབས་སུ་ད་ནི་ཁོང་ཁྲོ་སྤོང་བ་བཟོད་པ་སྒོམ་པ་སེམས་བསྐྱེད་ལ་གུས་པར་བྱ་བ་གསུམ་གྱི་ནང་ནས་གཉིས་པ་བཟོད་པ་སྒོམ་པའི་སྐབས། དེ་ནས་དེ་ལ་ཡང་བཟོད་ཡུལ་ངོས་བཟུང་བ་དང་བཟོད་པ་སྒོམ་པ་དངོས་གཉིས་ཡོད་པ་ལས་གཉིས་པ་བཤད་པའི་སྐབས་དེ་ལ་ཡང་དེ་ནས་བཟོད་ཡུལ་བདག་ལ་མི་འདོད་པ་བྱེད་པ་ལ་བཟོད་པ་སྒོམ་པ་དང་། འདོད་པ་གེགས་བྱེད་པ་ལ་བཟོད་པ་སྒོམ་པ་གཉིས་ཡོད་པ་ལས་དང་པོ། དེ་ནས་དེ་ལ་ཡང་དེ་རེད། བདག་ལ་སྡུག་བསྔལ་བྱེད་པ་ལ་བཟོད་པ་སྒོམ་པ། བདག་ལ་བརྙས་སོགས་བྱེད་པ་ལ་བཟོད་པ་སྒོམ་པ། དེ་ནས་བདག་གི་བཤེས་ལ་མི་འདོད་པ་བྱེད་པ་ལ་བཟོད་པ་སྒོམ་པ། དགྲ་ལ་ལེགས་བྱས་ལ་བཟོད་པ་སྒོམ་པ་ཟེར་རྣམ་པ་སོ་བཞི་ཡོད་པ་ནང་ནས། ད་གཉིས་པ་བཤད་པའི་སྐབས་སུ་སྔ་མ་འགའ་ཞིག་གོང་དུ་སོང་ནས་ཡང་དེ་རིང་དེའི་འཕྲོས་ཡིན་པ་རེད། ད་དེའི་འཕྲོས་དེ་ལ། ད་དེ་འདི་ད་ལྟ་འདི། ཆང་བུས་འཕྲོག་པ་ཇི་བཞིན་དུ། སྒྲེན་མོ་ལག་པར་གཏོད་པ་འདྲ། གལ་ཏེ་གཉེན་པོས་གསོད་འདོད་ན། སྡིག་ཟས་བསོད་ནམས་བྱ་ཞེ་ན། གཉེན་པོའི་དོན་དུ་ཁྲོས་བྱས་ན། བསོད་ནམས་ཟད་སྡིག་མི་འགྱུར་རམ། ད་ཡང་འདིའི་བཟོད་པ་སྒོམ་པའི་སྐབས་དེ་ལ་སྟེར་བ། ས་བཅད་ག་རེ་བསམ་བློ་གཏང་དགོས་ཀྱི་རེད་ཟེར་ན། བདག་ལ་བརྙས་སོགས་བྱེད་པ་ལ་བཟོད་པ་སྒོམ་པ། བདག་ལ་སྡུག་བསྔལ་བྱེད་པ་ལ་བཟོད་པ་སྒོམ་པ་ཟེར་གྱི་འདུག་གཙོ་བོ་སོ་སོ་ལུས་ལ། ལུས་ལ་སྡུག་བསྔལ་སྤྲད་སོང་ན། ཨ་ནི་བཟོད་པ་སྒོམ་དགོས་ཀྱི་རེད། བརྙས་སོགས་བྱེད་པ་ཟེར་གྱི་འདུག་གཙོ་བོ་སེམས་ལ། སེམས་ལ་མ་འདོད་པ་གི་དཀའ་ངལ་སྤྲད་སོང་ན་དེ་འདྲ་ལ་བཟོད་པ་སྒོམ་དགོས་ཀྱི་ཡོད་རེད་ཟེར་གྱི་རེད། ད་འདི་ད་ལྟ་སྟེར་བ། དེ་འདྲ་བྱས་ནས། འདི་འཕྲོས་དོན་འདྲ་བོ་ག་ཡོང་གི་ཡོད་རེད་ཟེར་ན། མི་གཞན་དག་ཅིག་གིས་རང་ལ་ནི་མི་སྙན་པ་བརྗོད་ནས། མི་སྙན་པ་ཟེར་ན་རང་ལ་སྐྱོན་མེད་པ་ལ་སྐྱོན་བརྗོད། ད་སྐྱོན་ཡོད་པ་ལ་ཡང་སྐྱོན་བརྗོད་ཀྱི་རེད་བ། སྐྱོན་ཡོད་པ་ལ་སོ་སོ་གི་སྐྱོན་དང་ནོར་འཁྲུལ་ཡོད་ན་ཡང་ཡོད་པ་བརྗོད་ཀྱི་རེད་བ། ད་སྐྱོན་མེད་ན་ཡང་སྐྱོན་ཡོད་པ་བརྗོད་སྲིད་ཀྱི་རེད། དེ་འདྲའི་བརྗོད་སོང་ན་དེ་ལ་བཟོད་པ་སྒོམ་དགོས་ཀྱི་རེད། རང་དངོས་སུ་ཅིག་ཡང་ན་ཚིག་ངན་པ་ལབ་སོང་ན། ཡང་ན་མི་ལ་མི་གི་བརྒྱུད་ནས་རང་ལ་ཅིག་ལབ་འདུག་ཟེར་ནས་སྐད་ཆ་གོ་ཡ་ཡོད་རེད་བ། འོ་དེ་འདྲའི་གི་ཅིག་བསམ་པ་མ་སྐྱིད་པ་ག་རེ་ལབ་འདུག་ན་དེ་ལ་བཟོད་པ་སྒོམ་དགོས་ཀྱི་རེད་ཟེར་གི། དེའི་བཟོད་པ་མ་སྒོམ་ན་ག་ད་དེ་བཟོད་པ་སྒོམ་ཐུབ་ཀྱི་མ་རེད་བསམ། ག་རེ་རེད་ཟེར་ན་ངས་དེ་འདྲའི་བཟོད་པ་སྒོམ་ན་ང་རང་ལ་དེ་ནས་དཔེ་གྱོང་ཆེན་པོ་རག་གི་འདུག་ང་ལ་ནོར་འཁྲུལ་མེད་པ་ལ་ནོར་འཁྲུལ་དེ་འདྲ་ཡོད་རེད་ཟེར་ཁོ་གི་ཚུར་ལབ་ཡ་དེ་ཕར་འཁྲུག་པ་བརྒྱབ་ནས་ཁོ་ལ་གནོད་ལན་མ་སྤྲད་ན། ཨ་ནི་མི་མང་པོ་ཞིག་གིས་ང་སྐྱོན་ཅན་ཡིན་པ་ཤེས་ནས། ང་ལ་མི་དགའ་བ་ཞིག་ང་ལ་ནོར་དང་ལོངས་སྤྱོད་ལ་སོགས་པ་མི་ཐོབ་པ་ཞིག་དེ་འདྲ་ཡོང་གི་རེད་བསམ་ན། ད་དེ་ལ་ཟེར་གི་ཡོད་རེད། དེ་ལ་དེ་ནི་ད་ལྟ་གོང་དུ་བཤད་བསྡད་ཀྱི་དེ་ཚོ་རེད། ག་རེ་རེད་ཟེར་ན་ནོར་དང་ལོངས་སྤྱོད་ཟེར་རྒྱུ་དེ། དེ་ནི་རང་གི་འཁྲུག་པ་བརྒྱབ་སྡིག་པ་བསགས་ནས་ནོར་ལོངས་སྤྱོད་བསགས་བཞག་པ་ཅིག་ཡོད་རེད་བ། འོ་དེ་གི་ལོངས་སྤྱོད་འདས་པ་ཡིན་ན་ཡང་ཡུན་རིང་པོ་བསྡད་ན་ཡང་དེ་གི་སྡིག་པ་རེད་འགྲོ་གི་རེད། ཤི་བའི་གནས་སྐབས་ཁུར་ཡ་ཡོད་མ་རེད། ཤི་བའི་གནས་སྐབས་ཀྱི་དེ་ལག་པ་སྟོང་པ་འགྲོ་ཡ་རེད། འོ་དེ་བཤད་གི་རེད། ད་འདི་ལས་འཕྲོས་དོན་ཅན་དེ་ག་རེ་རེད་ཟེར་ན། འདི་གསུངས། གལ་ཏེ་གཉེན་པོས་གསོད་འདོད་ན། སྡིག་ཟས་བསོད་ནམས་བྱ་ཞེ་ན། ད་ང་སྐད་གྲགས་ཆེན་པོ་འདྲ་བོ་ཆགས་རེད་བ། མི་གཞན་གྱིས་བསྟོད་པ་བྱེད། དེ་ནས་སྨད་པ་བྱེད་མཁན་མི་མཁན། སྨད་པ་བྱེད་མཁན་དེ་ལ་ཕར་ཁ་གཏད་བྱ་དེ་འདྲ་བྱས་ན། ང་རང་སྙན་པ་མང་པོ་ཐོབ། མི་དེ་སྐད་གྲགས་ཆེན་པོ་རེད་ནས། ད་དཔེར་ན་བླ་མ་འདྲ་བོ་ཡིན་ན་ཡང་བླ་མ་དེ་ལ་དེ་ནས་ཕུལ་མཁན་མང་པོ་ཡོང་། འོ་དེ་འདྲ་བྱས་ནས་སྙན་པ་མང་པོ་ཐོབ་སོང་ན། དེ་གི་ངེད་ཀྱི་རྒྱུ་དེ་སོགས་ཀྱི་སྡིག་པ་སེལ་བའི་ཆེད་དུ་བསོད་ནམས་བྱ་གི་ཡིན། བསོད་ནམས་བྱ་ཟེར་དུས་ཨ་ནི་རྒྱུ་དེ་གི་ཡར་མཆོད་པ་ཕུལ། ལྷ་ལ་མཆོད་པ་ཕུལ། སྐུ་གསུང་ཐུགས་རྟེན་བཞེངས་ཡ། ཨ་ནི་སྤྲང་པོ་ལ་སྦྱིན་པ་གཏོང་ཡ། དགེ་འདུན་ལ་འགྱེད་རྒྱག་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་ཡིན་བསམ་ན་ཟེར་གི། གཉེན་པོའི་དོན་དུ་ཁྲོས་བྱས་ན། བསོད་ནམས་ཟད་སྡིག་མི་འགྱུར་རམ། ད་འདི་དེ་འདྲའི་གི་འབད་མེད་ལྷུན་གྲུབ་ཀྱི་སྒོ་ནས་སྙན་པ་ཐོབ་ན་འགྲིག་གི་ཡོད་རེད། འབད་མེད་ལྷུན་གྲུབ་ཀྱི་སྒོ་ནས་དད་པའི་གི་སྒོ་ནས་སྙན་པ་ཐོབ། དེ་སྙན་པ་དེ་གི་ད་སྦྱིན་པ་གཏོང་། དེ་ནས་ཅིག་མཆོད་པ་ཕུལ་བྱས་ན་དཔེ་ཡག་པོ་རེད། གལ་སྲིད་དེ་འདྲའི་མ་ཡིན་པ་ཁོང་ཁྲོ་ལངས་ནས་མི་ལ་སྡིགས་ནས་ཡང་ན་མགོ་སྐོར་བཏང་ནས་རྒྱུ་མང་པོ་ཐོབ་པ་བྱས། དེ་འདྲའི་གི་རྒྱུ་དེ་གི་ཨ་ནི་སྦྱིན་པ་གཏོང་དེ་འདྲ་བྱས་པ་ཡིན་ན་ཡང་ཕན་ཐོགས་མ་རེད། ག་རེ་ཟེར་ན་དེའི་སྐྱོན་དུ་ཁོང་ཁྲོ་ལངས་པ་རེད་བ། ཁོང་ཁྲོ་སློང་བ་དེ་གིས་བསོད་ནམས་བསགས་པ་དེ་ཟད་པའི་གི་རྒྱུ་རེད། བསྐལ་པ་སྟོང་དུ་བསགས་པ་ཡི། གཞི་འདི་བདེ་གཤེགས་མཆོད་ལགས་སོ། ཨ་ནི་ལེགས་སྤྱད་གང་ཡིན་དེ་དག་ཀྱང་། ཁོང་ཁྲོ་ཅན་གྱིས་འཇོམས་པར་འགྱུར་ཟེར་ཁ་སང་བཤད་སོང་། འོ་དེ་བཤད་པ་ནང་བཞིན་གྱི། ཁོང་ཁྲོ་སློང་བ་ཡིན་ན་དེ་ནི་བསོད་ནམས་བསགས་ཐུབ་ཀྱི་མ་རེད། བསོད་ནམས་ཟད་འགྲོ་གི་རེད། ཟད་པའི་གི་སྡིག་པ་མི་འགྱུར་རམ་སྟེ་འགྱུར་རོ་ཞེས་ཀྱང་། དེ་ནི་བདག་གི་དོན་དུ་བདག་གསོད་ན། དེ་ཉིད་གལ་ཏེ་མྱོང་གྱུར་ན། སྡིག་པ་འབའ་ཞིག་བྱས་པ་ཡིས། གསོད་པ་དེ་ཀོ་ཅི་ཞིག་བྱ། ད་བདག་གི་དོན་དུ་བདག་གསོད་ན་ཟེར་དུས་ང་རང་ཚེ་འདི་ལ་རེད་བ། ད་བསྡད་དགོས་ཡ་དེ། ཚེ་འདི་བསྡད་དགོས་ཡ་དེ། དེ་ནི་སོ་སོ་གི་ཅིག་ཡག་པོ་ཅིག་ཡོང་ཡའི་ཆེད་དུ་ཨ་ནི་སོ་སོ་ཚེ་འདི་གི་གསོན་པོ་བྱས་ནས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ཉིད་གལ་ཏེ་ཉམས་པར་གྱུར་པ་དེ། ཚེ་འདི་ལ་ཨ་ནི་སོ་སོ་གི་དགེ་བ་སྒྲུབ་མ་ཐུབ་པ། སོ་སོ་གི་བསྡད་ཡ་དེ་ག་རེ་རེད་ཟེར་ན། གཙོ་བོ་ད་ཚེ་རིང་པོ་ཡོང་ན་ད་ང་ཚོ་ཆོས་བྱེད་མཁན་ཅིག་ཡིན་པའི་ཆ་ནས་ཆོས་སྒྲུབ་དགོས་རེད་བསམ་ནས། ཆོས་མང་པོ་ཅིག་སྒྲུབ་ཐུབ་ན་བསམ་ནས་འོ་ལུས་འདི་བསྡད་ཀྱི་ཡོད་རེད། དེ་འདྲའི་བསྡད་དུས་དེའི་གི་ཆོས་མ་འགྲུབ་པ་ཞིག་ཆོས་སྒྲུབ་པའི་གི་ཚབ་ཏུ་སྡིག་པ་བསགས་ནས་དགེ་བ་ཏོག་ཙམ་ཡོད་ཀྱི་དེ་ཉམས་ཤོར་བ་ཡིན་ན། དེ་ཉིད་གལ་ཏེ་ཉམས་པར་གྱུར་ན། ཨ་ནི་སྡིག་པ་འབའ་ཞིག་བྱས་པ་ཡིས། གསོད་པ་དེ་ཀོ་ཅི་ཞིག་བྱ། ད་ང་རང་ཆེད་དུ་གཉེར་ནས་བསྡད་དགོས་ཡ་དེ་ག་རེ་རེད་ཟེར་ན། དགེ་བ་བསགས་པའི་ཆེད་བསྡད་ཀྱི་ཡོད་རེད་བ། དགེ་བ་བསགས་པའི་ཆེད་དུ་ལུས་ཡུན་རིང་འཚོ་གི་ཡོད་རེད། དེ་འདྲ་བྱེད་དུས་དེ་བསགས་མ་ཐུབ་པ་ཡིན་ན། དགེ་བ་བསགས་མ་ཐུབ་པར་སྡིག་པ་རྐྱང་རྐྱང་བྱེད་བསྡད་མཁན་གྱི་ལུས་པོ་ཆགས་སོང་ན། ལུས་དེ། འོ་དེ་ནི་གསོད་པ་དེ་ཀོ་ཅི་ཞིག་བྱ། གསོན་པོ་དེ་ནི་དེའི་སྐོར་ཟེར་ན་དེའི་ནད་ཞེས་པའི་དོན་དང་། དེ་འདྲའི་གི་གསོན་པོ་བསྡད་པ་དེ་ནི་ཅི་ཞིག་བྱ་སྟེ་དགོས་པ་མེད་ཞེས་བྱ་བ། ཚེ་འདི་ལ་དོན་དུ་གཉེར་བྱ་འདྲ་བོ་དེ་དགེ་བ་ཅིག་བསགས་ནས་ཚེ་རིང་པོ་བསྡད་ཐུབ་ན་བསམ་གྱི་ཡོད་རེད། དགེ་བ་ཅིག་སྒྲུབ་ཐུབ་ན་བསམ་གྱི་ཡོད་རེད། དེ་འདྲ་བྱེད་དུས་དགེ་བ་སྒྲུབ་མ་ཐུབ་པ་བྱས་སྡིག་པ་རྐྱང་རྐྱང་བྱེད་བསྡད་མཁན་ཅིག་རེད་སོང་ན། ཨ་ནི་གསོན་པོ་བསྡད་མ་བསྡད་ཟེར་ཡོད་མ་རེད། འོ་དེ་བཤད། གལ་ཏེ་སེམས་ཅན་ཉམས་བྱས་པས། མི་སྙན་རྣ་བར་ཁྲོ་བྱེད་ན། གཞན་ལ་མི་སྙན་བརྗོད་ལའང་ཁྱོད། ཅི་ཞིག་ཅི་སྟེ་ཁྲོ་མི་བྱེད། ད་འདི་རེད་བྱས་ནས་གལ་ཏེ་རེད་བ། ད་སེམས་ཅན་གཞན་ལ་ཁོང་ཁྲོ་ལངས་ཡ་དེ་ག་རེ་རེད་ཟེར་ན། གལ་ཏེ་སེམས་ཅན་ཉམས་བྱས་པས་ཟེར། དཔེར་ན་མི་གཞན་དག་ཅིག་གིས་ང་ལ་ཚུར་ཚིག་རྩུབ་དང་། དེ་ནས་ཅིག་འཕྱ་སྨོད་འདྲ་བ་ལབ་ན། ཁོ་རང་ལ་སྡིག་པ་བསགས་འགྲོ་གི་རེད་བསམ་ནས། ལབ་མཁན་ཁོ་རང་ལ་སྡིག་པ་བསགས་འགྲོ་གི་རེད་བསམ་ནས་ངས་ཁོང་ཁྲོ་ལངས་པ་ཡིན་ཟེར། ཁོ་ལ་མི་སྙན། ཁོ་ང་ལ་མི་སྙན་པ་བརྗོད་ན། མི་སྙན་པ་བརྗོད་མཁན་དེ་ལ་ཨ་ནི་མྱོང་འགྲོ་གི་རེད་བསམ་ནས། རང་གི་མི་སྙན་པ་བརྗོད་མཁན་དེ་ལ་ཁོང་ཁྲོ་བ་ཡིན་ཞེ་ན། རེད། མི་སྙན་རྣ་ལ་ཁྲོ་བྱེད་ན། རེད། མི་སྙན་རྣ་ལ་ཁྲོ་བྱེད་ན་ཟེར་ཏེ། རང་ལ་མི་སྙན་པ་བརྗོད་མཁན་ཡོད་རེད་བ། ཚིག་མི་སྙན་པ་ཚིག་རྩུབ་བརྗོད་མཁན་དེ། ཁོ་ལ་སྡུག་པོ་ཡོང་གི་རེད་བསམ་ནས་ངས་ཁོ་ལ་ཁྲོ་གི་ཡིན་ཟེར། ཁོང་ཁྲོ་ལངས་གི་ཡིན་ཟེར་ན། འོ་ན་འདི་འདྲ་ཅིག་རེད། གཞན་ལ་མི་སྙན་བརྗོད་ལའང་ཁྱོད། དེ་ཕྱིར་ཅི་སྟེ་ཁྲོ་མི་བྱེད། འོ་ན། དཔེར་ན་རང་ལ་མི་སྙན་པ་བརྗོད་པའི་སྐབས་སུ། ཁོ་མྱོང་འགྲོ་གི་རེད། མི་སྙན་པ་བརྗོད་མཁན་དེ་མྱོང་འགྲོ་གི་རེད་བསམ་ཁྲོ་གི་ཡོད་ན། ད་དཔེར་ན་མི་སྙན་པ་བརྗོད་མཁན་དེ་གི་དགྲ་བོ་ཅིག་ལ་མི་སྙན་པ་བརྗོད་ན་རང་གི་མ་དགའ་ས་དགྲ་བོ་ཅིག་ཡོད་རེད་བ། དགྲ་བོ་ཅིག་ལ་མི་སྙན་པ་བརྗོད་ན་རང་ཁྲོ་གི་མ་རེད། ཁོང་ཁྲོ་ལངས་གི་མ་རེད། ནམ་རྒྱུན་ང་ཚོའི་མི་གི་འགྲོ་སྟངས་དེ་རེད། སོ་སོ་ལ་མི་སྙན་པ་བརྗོད་ན་ཁོང་ཁྲོ་ལངས་གི་རེད་མ་གཏོགས། སོ་སོ་གི་མ་དགའ་ཡ་གི་དགྲ་བོ་ཅིག་ལ་མི་སྙན་པ་བརྗོད་ན། ཚིག་སྡུག་ཅག་བརྗོད་པ་དང་འཕྱ་སྨོད་བྱེད་པ་དང་ཁོ་ལ་ཅིག་ཉེས་མེད་པ་ལ་ཉེས་འཛུགས་དེ་འདྲ་བྱས་ན། ང་ཁོང་ཁྲོ་ལངས་གི་མ་རེད། ད་འགྲིག་སོང་བསམ་དྲན་གི་རེད། སོ་སོ་མ་དགའ་ས་གི་དགྲ་བོ་ཞིག་ལ་དེ་འདྲ་ལབ་ན་ཟེར། དེ་བྱེད་དུས་དེ་ཟེར་ད། གཞན་ལ་མི་སྙན་བརྗོད་ལའང་ཁྱོད། དེ་ཕྱིར་ཅི་སྟེ་ཁྲོ་མི་བྱེད། གཞན་དེ་རང་མ་ཡིན་པ་གཞན། རང་གི་མི་དགའ་ས་དགྲ་བོ་ལྟ་བུ་གཅིག་ལ་ཡང་། ཨ་ནི་གཅིག་གིས་ཁོང་ཁྲོ་བརྗོད་ན། མི་སྙན་པ་བརྗོད་ན། ཅིའི་ཕྱིར་ན་ཁྱོད་ཁྲོ་བ་མི་བྱེད་དེ། ཁྲོ་བར་བྱ་དགོས་སོ་ཞེས་བྱ་བ། དེ་ཁྲོ་གི་མ་རེད་བ། ནམ་རྒྱུན་བྱས་ན། སོ་སོ་ལ་མི་སྙན་པ་བརྗོད་ན་ཁྲོ་གི་རེད་མ་གཏོགས་པའི་རང་གི་མི་དགའ་ས་གི་དགྲ་བོ་གཞན་དག་ཅིག་ལ་མི་སྙན་པ་བརྗོད་ན་ཁྲོ་གི་ཡོད་མ་རེད། དེ་བྱེད་དུས། ཁྲོ་མཁན་ཁོ་རང་མྱོང་འགྲོ་གི་རེད། ཁོ་སྡིག་པ་བསགས་གི་རེད་བསམ་ནས་ཁྱོད་ཁྲོ་མཁན་དེ་ལ་མི་སྙན་པ། རང་གི་མི་སྙན་པ་བརྗོད་མཁན་དེ་ལ་རང་གི་ཁྲོ་གི་ཡོད་ན། ཨ་ནི་ཁྲོ་མཁན་དེ་གིས་རང་ལ་ཁྲོ་ན་ཡང་ཁོ་མྱོང་གི་རེད་ལ། གཞན་ལ་ཁྲོ་ན་ཡང་མྱོང་གི་རེད་བ། གཅིག་པ་རེད་བ། དེ་བྱེད་དུས་རང་ལ་ཁྲོ་ན་ཁོ་མྱོང་གི་རེད་བསམ་ནས། རང་ལ་མི་སྙན་པ་བརྗོད་ན་ཁོ་མྱོང་འགྲོ་གི་རེད་བསམ་ནས་ཁྲོ་གི་ཡོད་ན། གཞན་དགྲ་བོ་ལ་མི་སྙན་པ་བརྗོད་པའི་སྐབས་སུ་ཡང་ཁྱོད་ཁྲོ་དགོས་པར་ཐལ། དགྲ་བོ་ལ་མི་སྙན་པ་བརྗོད་ན་ཡང་ཁོ་ཁྲོ། མི་སྙན་པ་བརྗོད་མཁན་དེ་མྱོང་བའི་ཕྱིར། གཅིག་པ་ཡིན་པའི་ཕྱིར། འོ་དེ་ཅིག་བཤད་པའི་རྒྱུ་མཚན་གསུངས། མ་དད་གཞན་ལ་རག་ལས་པས། དད་པ་མེད་ལ་ཆོས་ཟེར་ན། ཉོན་མོངས་སྐྱེ་ལ་རག་ལས་པས། མི་ཉན་རྣམས་ལ་ཅིས་མི་བཟོད་ཟེར། ད་ཡང་འདི་མ་གོ་རིམ་བསྒྲིགས་ནས་བསམ་ཆོག་རེད། ད་འདི་འདྲའི་ཕར་ལ་ཡང་ཚུར་བསམ་བློ་ཚུར་གྱི་ལན་རྒྱག་ནི་རེད་བ། མ་རེད་ཟེར། ད་མི་གཞན་དག་ལ་མི་སྙན་པ་བརྗོད་པ་དེ་མི་གཞན་དག་ལ་ཁོ་རང་མ་དགའ་ནས། མ་དད་ནས་ཟེར་ན་མ་དགའ་ནས། ཁོ་ལ་ཅིག་སྐྱོན་འདྲ་བོ་ཅིག་ཡོད་ནས་མ་དགའ་ནས་ཨ་ནི་མི་སྙན་པ་བརྗོད་ཀྱི་རེད། མ་དད་གཞན་ལ་རག་ལས་པས། མ་དད་པ་ལ་རག་ལས། མ་དད་པ་ཟེར་ན་དེ་ལ་མ་དགའ་ནས། མ་དགའ་བ་ཅིག་བསམ་བློ་ཞིག་འཁོར་ནས་དེ་ལས་ཁོ་ལ་སྐྱོན་བརྗོད་ཀྱི་རེད། དད་པ་མེད་ལ་ཆོས་ཟེར། ཁོ་ལ་དེ་ནས་མ་དད་པའམ་མི་དགའ་ནས་ཁོ་ལ་མི་སྙན་པ་བརྗོད་པ་ཡིན་དུས། ཨ་ནི་དེ་ལ་ཡང་བཟོད། དེ་མི་སྙན་པ་བརྗོད་མཁན་དེ་ལ་ངས་ཁྲོ་གི་མིན་ཟེར་བ། དགྲ་བོ་ལྟ་བུ་གཅིག་ལ་མི་སྙན་པ་བརྗོད་ན། དེ་དགྲ་བོ་དེ་ལ། ང་རང་གི་དགྲ་བོ་དེ་ལ་མི་སྙན་པ་བརྗོད་མཁན་དེ་གིས་མ་དད་ནས། མི་དགའ་ནས། ཁོ་ལ་ཅིག་སྐྱོན་འདྲ་བོ་ཅིག་མཐོང་ནས་ཨ་ནི་མི་སྙན་པ་བརྗོད་ཀྱི་ཡོད་རེད། འོ་དེ་བྱེད་དུས་དེའི་རྒྱུ་མཚན་གྱི་སྒོ་ནས་དད་པ་མེད། དེ་ནས་ང་རང་གི་དེ་མི་སྙན་པ་བརྗོད་མཁན་དེ་ལ་བཟོད་པ་བྱེད་ཀྱི་ཡིན། ཁྲོ་གི་མིན་ཞེ་ན། ད་རྒྱུ་མཚན་གསུངས་པ་རེད། ཉོན་མོངས་སྐྱེ་ལ་རག་ལས་པས། མི་ཉན་རྣམས་ལ་ཅིས་མི་བཟོད། འོ་ན་རང་ལ་ཚུར་མི་སྙན་པ་བརྗོད་པའི་སྐབས་སུ་ཡང་རེད་བ། དགྲ་དེ་གིས་མི་སྙན་པ་བརྗོད་མཁན་དེ་གིས་རང་ལ་བརྗོད་པའི་གནས་སྐབས་ཀྱི་ཚེ་ན་ཡང་ཁོ་རང་དབང་ཡོད་མ་རེད། ཁོ་ཉོན་མོངས་པའི་དབང་དུ་གྱུར། ཁོང་ཁྲོ་གི་དབང་དུ་གྱུར་ནས་ནི་མི་སྙན་པ་བརྗོད་ཀྱི་རེད་བ། ཁོང་ཁྲོ་གི་དབང་དུ་གྱུར་ནས་མི་སྙན་པ་བརྗོད་པ་ཡིན་དུས་ཅིའི་ཕྱིར་ན་མི་བཟོད་དེ་བཟོད་དགོས་སོ་ཞེས་རྒྱུ་མཚན་གསུངས་པ། ད་རྒྱུ་མཚན་བཀོད་པའི་རྒྱུ་མཚན། དཔེར་ན་གཞན་ལ་མི་སྙན་པ་བརྗོད་པ་དེ་ཁོང་ཁྲོ་བྱེད་ཀྱི་མེད། གཞན་ཟེར་དུས་རང་གི་མ་དགའ་ས་དགྲ་བོ་ལྟ་བུ་གཅིག་ལ། ཡང་རང་གི་མ་དགའ་ས་དགྲ་བོ་ལྟ་བུ་གཅིག་ལ་མི་སྙན་པ་བརྗོད་དུས་ང་ཁོང་ཁྲོ་བྱེད་ཀྱི་མིན། ག་རེ་ཟེར་ན། དགྲ་བོ་དེ་ལ་ཁོ་རང་དད་པ་ཡོད་མ་རེད། མི་དད་པའི་དབང་གིས་ཁོ་ལ་མི་སྙན་པ་བརྗོད་རེད་མ་གཏོགས་ཁོ་ལ་རང་དབང་ཡོད་མ་རེད། མི་སྙན་པའམ་མ་དད་པའམ་མ་དགའ་བའི་གི་སེམས་ཀྱི་བསམ་བློ་ཅིག་འཁོར་ནས་ནི་ཁོ་ང་འདི་འདྲ་ཅིག་བརྗོད་འགྲོ་གི་རེད། དེ་ཡིན་དུས་ངས་བཟོད་པ་སྒོམ་གི་ཡིན་ཟེར། དགྲ་བོ་ལ་མི་སྙན་པ་བརྗོད་ན་ངས་ཁྲོ་གི་མིན། བཟོད་པ་སྒོམ་གི་ཡིན་ཟེར་ན། འོ་ཁྱོད་རང་ལ་ཚུར་སོ་སོ་ལ་ཚུར་བསམ་བློ་བཏང་ནས་མི་སྙན་པ་བརྗོད་ན་ཡང་ཁྲོ་མི་རིགས་པར་ཐལ། ག་རེ་རེད་ཟེར་ན། ཁོ་རང་ལ་མི་སྙན་པ་བརྗོད་པ་དེ་ཁོ་རང་ཁོང་ཁྲོ་གི་གཞན་དབང་དུ་གྱུར་ནས་མི་སྙན་པ་བརྗོད་པ་རེད་མ་གཏོགས་པའི་ཁོ་རང་དབང་གི་ཚུལ་གྱི་སྒོ་ནས་བརྗོད་ཀྱི་ཡོད་མ་རེད། འོ་དེ་ཟེར་གི་རྒྱུ་མཚན་གཅིག་པ་རེད། ཉོན་མོངས་སྐྱེ་ལ་རག་ལས་པས། མི་ཉན་རྣམས་ལ་ཅིས་མི་བཟོད། ཅིས་མི་བཟོད་དེ་བཟོད་དགོས་སོ་ཞེས། ད་རྩ་བའི་ས་བཅད་གཉིས་པ་དེ་རེད། བདག་ལ་བརྙས་སོགས་བྱས་པ་ལ་བཟོད་པ་བསྒོམ་པ་ཟེར་གྱི་དེ། བདག་ལ་བརྙས་ཟེར་དུས་གཙོ་བོ་སེམས་ཀྱི་ཐོག་ལ་རང་ལ་སེམས་ལ་ཅིག་མ་དགའ་བ་བྱས་པ་འདྲ་བོ། ག་འདྲའི་བྱུང་སོང་ན་དེ་ལ་ཡང་ཁོང་ཁྲོ་མི་བྱེད་ནས་བཟོད་པ་སྒོམ་དགོས་ཀྱི་རེད་ཟེར། བཟོད་པ་སྒོམ་ཟེར་ཏེ། ད་རྩ་བའི་ས་བཅད་གསུམ་པ། བདག་གི་བཤེས་ལ་མི་འདོད་པ་བྱས་པ་ལ་བཟོད་པ་སྒོམ་པ། བདག་གི་བཤེས་ཟེར་དུས་སོ་སོ་གི་དགའ་ས་ཅིག་རེད། སོ་སོ་གི་གཅིག་བླ་མ་ཡིན་ན་རེད། སོ་སོ་གི་དགེ་རྒན་ཡིན་ན་རེད། སོ་སོ་གི་ཕ་མ་ཡིན་ན། སོ་སོ་གི་གྲོགས་པོ་གྲོགས་མོ། ད་གཉེན་མཛའ་བཤེས་སུ་འདྲ་ཅིག་ཡིན་ན་དེ་ཚོ་ཚང་མ་སོ་སོ་གི་བཤེས་ཟེར་གི་རེད། དགའ་ས། དེ་ལ་ཨ་ནི་མི་འདོད་པ་བྱས་ནས་གཞན་དག་ཅིག་གིས་བརྙས་བཅོས་བྱས་པ་ལ་སོགས་པ་ཅིག་བྱས་སོང་ན་དེ་ནི་སོ་སོ་ཁོང་ཁྲོ་ལངས་དགོས་ར། ཡང་སོ་སོ་གི་དགའ་ས་དེ་ལ་གཞན་གྱིས་མི་འདོད་པ་བྱས་ན་དེ་ནི་སོ་སོ་ཁོང་ཁྲོ་ལངས་དགོས་ར། འོ་དེ་འདྲའི་སྐབས་སུ་ལ་ཡང་ཁོང་ཁྲོ་ལངས་ཡ་ཡོད་མ་རེད། བཟོད་པ་སྒོམ་དགོས་རེད་ཟེར། ད་དོན་དག་དེ་རེད། རང་གི་བཤེས་ལ་མི་འདོད་པ་བྱས་པ་ལ་བཟོད་པ་སྒོམ་པ་ཟེར་ནས་རྩ་བའི་ས་བཅད་འདི་གི་བརྗོད་བྱ་འདྲ་བོ་དེ་ཡིན་པ། ད་འདི་ལ་ཡང་དང་པོ་འདི་གསུངས་པ། སྐུ་གསུང་མཆོད་རྟེན་དམ་ཆོས་ལ། འཕྱ་ཞིང་འཇིག་པར་བྱེད་པ་ལའམ། བདག་གི་ཞེ་སྡང་མི་རིགས་ཏེ། སངས་རྒྱས་སོགས་ལ་གནོད་མི་མངའ་གསུངས་པས། ད་ང་རང་ཚོ་ནང་པ་ཡིན་པའི་གི་སྟོན་པའི་གི་རྗེས་འཇུག་ཡིན་པའི་གི་ཆ་ནས་དེ་ནི་སྐུ་གསུང་ཐུགས་རྟེན་ཟེར་ནས་སངས་རྒྱས་ཀྱི་སྐུ་འདྲ། ཐང་ཀ། དེ་ག་ནང་བཞིན་གྱི་ནི་གསུང་རབ་གླེགས་བམ། མཆོད་རྟེན། འོ། དེ་སོགས་ལ་ཟེར། སྐུ་གཟུགས་མཆོད་རྟེན་དམ་ཆོས་ལ། འཕྱ་ཞིང་ཟེར་ན་འཕྱ་སྨོད་བྱས་ནས། དམ་པའི་གཞན་དག་གི་དཔེར་ན། ནང་པ་མ་ཡིན་པའི་གི་ཆོས་ལུགས་གཞན་དག་ཅིག་གིས་ཁ་ཆེ་འདྲ་བོ་ཅིག་གིས་ཨ་ནི་ང་ཚོ་སླེབས་ཡོང་ནས་དགོན་པ་གི་ནང་ལ་སྐུ་གསུང་ཐུགས་རྟེན་གཏོར་བ་དང་། སྐུ་གསུང་ཐུགས་རྟེན་ལ་དེ་ནི་སྐད་ཆ་སྡུག་ཅག་བཤད་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད་བ། དེ་འདྲའི་བྱས་སོང་ན། འཕྱ་ཞིང་འཇིག་པར་བྱེད་པ་བདག་གི་ཞེ་སྡང་མི་རིགས་ཏེ་ཟེར། ད་བདག་གིས་ཕར་བཟློག་ཐུབ་ན་དེ་ནི་བཟློག་དགོས་ཀྱི་ཡོད་རེད། ཕར་ཞི་བའི་སྒོ་ནས་རེད་བ། བཟློག་པའི་ཐབས་ཡོད་ན། གལ་སྲིད་བཟློག་མ་ཐུབ་ན་ཁོང་ཁྲོ་ལངས་ཡ་ཡོད་མ། ཁོང་ཁྲོ་ལངས་རྒྱུ་གི་ཕན་ཐོགས་ཡོད་མ་རེད་ཟེར། ཞེ་སྡང་མི་རིགས་ཏེ། ད་འདི་བསམ་བློ་ག་འདྲ་བཏང་དགོས་ཟེར། སངས་རྒྱས་སོགས་ལ་གནོད་མི་མངའ། དངོས་གནས་བྱས་ན། སངས་རྒྱས་ཆོས་དགེ་འདུན་ཟེར་གྱི་དེ་འདི་སྐུ་གསུང་ཐུགས་རྟེན་དེ་སོགས་མ་རེད། ལྷ་ཁང་ནང་ལ་ཡོད་པའི་སྟོན་པའི་གི་སྐུ་གཟུགས་སྐུ་འདྲ་དེ་རེད་བ། སྟོན་པའི་གི་གཟུགས་བརྙན་ཙམ་རེད་མ་གཏོགས་སངས་རྒྱས་ངོ་མ་དེ་དེ་ནས་བཞུགས་ཡོད་མ་རེད། སངས་རྒྱས་ངོ་མ་དེ་ག་རེ་རེད་ཟེར་ན། ང་ཚོས་ད་ལྟ་མཇལ་མ་ཐུབ་ཡ་ཅིག་སངས་རྒྱས་ཕེབས་ནས་སྐུ་མྱ་ངན་ལས་འདས་ནས་ད་ལོ་2500་ཙམ་ཞིག་རེད་ཚར་བ། དེ་ནས་ཡ། འོག་མིན་གྱི་གནས་ལ་སོགས་པ་དེ་འདྲ་ལ་བཞུགས་བསྡད་ཀྱི་ཞིག་རེད་མ་གཏོགས་ད་ལྟ་དེ་ནས་བྱུང་ཡོད་མ་རེད། སངས་རྒྱས་ཀྱི་སྐུ་གཟུགས་ལ་སྤྱིར་བཏང་གནོད་པ་བྱེད་ཐུབ་ཀྱི་མ་རེད། དངོས་གནས་སངས་རྒྱས་ཀྱི་སྐུ་གཟུགས་ལ། ཨོ། དམ་པའི་གི་ཆོས་ཟེར་གྱི་དེ་ཡང་དངོས་གནས་ཀྱི་དམ་པའི་ཆོས་ཟེར་གྱི་དེ་ག་རེ་རེད་ཟེར་ན། གང་ཟག་སོ་སོ་གི་སེམས་ཀྱི་རྒྱུད་ལ་ཡོད་པའི་ལུང་རྟོགས་ཀྱི་བསྟན་པ་ཟེར་ནས་ལུང་གི་ཆོས་རྟོགས་པའི་བསྟན་པ་ཟེར་དེ་རེད་མ་གཏོགས་ཡི་གེ་དེ་དངོས་གནས་དེ་མ་རེད། དེ་འདྲ་བྱེད་དུས། དེ་ཚོ་གཤེགས་སོང་ན་ཡང་ཨ་ནི་ཁོང་ཁྲོ་ལངས་རྒྱུ་ཡོད་མ་རེད་ཟེར། སངས་རྒྱས་སོགས་ལ་གནོད་མི་མངའ། དེ་ཚོ་ལ་གནོད་པ་བྱེད་ཐུབ་ཀྱི་མ་རེད་བསམ། དེ་ནས། བླ་མ་བཤེས་ལ་སོགས་པ་དང་། བླ་མ་གཉེན་ལ་སོགས་པ་དང་བཤེས་ལ་གནོད་པ་བྱེད་རྣམས་ལའང་། སྔ་མ་ཚུལ་གྱིས་དེ་དག་ལ། འབྱུང་བ་མཐོང་ནས་ཁྲོ་བ་བཟློག་ཞེས། ད་རང་གི་བླ་མ་དང་། དེ་ནས་བཤེས་དེ་མཛའ་བཤེས་དང་དགེ་རྒན་དང་ཕ་མ། གཉེན་བཤེས་ལ་སོགས་པ་ལ་གནོད་པ་བྱེད་པ་རྣམས་ལ་ཡང་། བཤེས་ལ་གནོད་པ་བྱེད་པ་རྣམས་ལ་ཡང་། སྔ་མ་ཚུལ་གྱིས་རྐྱེན་དག་ལས། འབྱུང་བ་མཐོང་ནས་ཁྲོ་བ་བཟློག་ད་འདི་དེ་སོགས་ཀྱི་གནོད་པ་བྱེད་ཀྱི་འདུག་ན་ཡང་སྔ་མ་ག་རེ་ཤེས་པ་རེད། གནོད་པ་བྱེད་མཁན་ཁོ་རང་ལ་རང་དབང་མེད་པ། གཙོ་བོ་ལས་ཀྱི་དབང་གིས་ཁོང་ཁྲོ་ལངས། ཁོང་ཁྲོ་གི་དབང་གིས་དེ་ནས་ཕ་གི་དེ་ལ་ཁོ་གནོད་པ་བྱེད་ཡོང་གི་ཡོད་རེད་བ། འོ་དེ་འདྲའི་དེ་ག་ནང་བཞིན་གྱི་རྒྱུ་རྐྱེན་གྱི་ཚོགས་པ་གི་རྟེན་འབྲེལ་གྱི་ཚོགས་པ་ཅིག་ལ་བརྟེན་ནས་གནོད་པ་བྱེད་ཡོང་གི་རེད་བསམ། ཡང་ན་དེ་ནས་སྐྱེ་བ་སྔ་མའི་ལས་ཀྱི་རྣམ་སྨིན་གྱི་དབང་གིས་ཁོ་ཚོ་གིས་རང་གི་ཕ་མ་དང་མཛའ་བཤེས་དེ་ཚོ་ལ་གནོད་པ་བྱེད་ཡག་གི་ལས་ཅིག་གི་ཁོ་དེ་འདྲའི་ཅིག་ལས་འབྲས་ཀྱི་ཟེར་གྱི་དེ་ཡོད་རེད། ལས་ཀྱི་དབང་གིས་འདི་འདྲ་བྱུང་གི་རེད་བསམ་བསམ་བློ་བཏང་དགོས་ཀྱི་རེད། དེ་འདྲའི་བསམ་བློ་བཏང་ནས་རང་ལ་ཁོང་ཁྲོ་ལྡོག་སོང་ལངས་སོང་ན་ཡང་ཁོང་ཁྲོ་ལྡོག་འགྱུར་བ་མཐོང་ནས་ཁྲོ་བ་ལྡོག་འོ་དེ། རྐྱེན་དག་གི་འགྱུར་བ་ལ་བརྟེན་ནས་ཨ་ནི་བྱུང་བ་ཡིན་པ། གནོད་པ་བྱེད་མཁན་རྡོག་རྡོག་གཅིག་མེད་པ། འོ་དེ་ནི། གནོད་པ་བྱེད་མཁན་ཡིན་ན་རེད། གནོད་པ་བྱེད་ས་ཡིན་ན་རེད། དེ་ཚོ་ཚང་མ་ཡུལ་ངོས་ནས་མ་གྲུབ་པ། བདེན་པ་མ་གྲུབ་པ། གོང་དུ་བདག་གི་སྡུག་བསྔལ་བྱུང་བ་ལ་བཟོད་པ་བསྒོམ་པའི་གི་ཚུལ་དང་། རྩོད་པའི་སྐབས་སུ་དེ་ཡོད་རེད་བ། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་འདྲ་བོ་དང་། ཨ་ནི་སྡུག་བསྔལ་དང་བླངས་ཀྱི་བཟོད་པ་ཟེར་གྱི་འདྲ་བོ་དང་དེ་ཚོ་ཡོད། ད་དེ་ཚོ་རེད། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་དེ་འདྲའི་གི་རྒྱུ་མཚན་བསམ་བློ་གཏང་དགོས་རེད་ཟེར། ལུས་ཅན་རྣམས་ལ་སེམས་ཡོད་དང་། སེམས་མེད་གཉིས་ཀས་གནོད་བྱེད་ན། སེམས་ཡོད་ཅི་སྟེ་བཀར་ཏེ་བཀོན། དེ་ཡི་གནོད་པ་བཟོད་པར་གྱིས། ད་ལུས་ཅན་རྣམས་ལ། ལུས་ཅན་རྣམས་ལ་ཟེར་ན་སེམས་ཅན་སུ་ཡིན་ན་རོ། རང་གི་ཕ་མ་མཛའ་བཤེས་འདྲ་བོ། ད་དེ་འདྲའི་རྣམས་ལ། གནོད་པ་བྱེད་མཁན་དེ་སེམས་ཡོད་པ་དང་སེམས་མེད་པ་གཉིས་ཀས་ཀྱི་གནོད་པ་བྱེད་ཀྱི་རེད་ཟེར་བ། གནོད་པ་བྱེད་མཁན་གཉིས་ཀ། དཔེར་ན་འདི་རེད་འདྲ་བ། དེང་སང་ང་ཚོ་བསམ་བློ་ཞིག་བཏང་ན་ཡང་། འབྱུང་བཞི་གི་གནོད་པ་བྱུང་ནས་རེད་བ། ཆུ་ལོག་ཆེན་པོ་ཡོང་ནས་ཆུ་ལོག་ཆེན་པོ་ཡོང་ནས་དེ་ནས་སོ་སོ་གི་ལུང་པ་གི་ཁང་པ་དང་ཞིང་ཁ་ཚང་མ་ཐལ་འགྲོ་གི་འདུག་བ། མི་ལ་ཡང་སྲོག་སྐྱོན་འབྱུང་གི་འདུག་བ། དེ་འདྲའི་བྱུང་ན་ཁོང་ཁྲོ་ལངས་ཡ་ཟེར་ཡོད་མ་རེད་ལ། ཁོང་ཁྲོ་ཟེར་གང་ཡང་ལངས་དགོས་ཡོད་མ་རེད། གཞུང་གི་ཡིན་ན་ད་རོགས་པ་བྱེད་ཡ་ཅིག་རེད་མ་གཏོགས་པའི་དེ་ལ་གནོད་ལན་སྤྲད་ཡ་ཅིག་ཡོད་མ་རེད། ཁོ་འབྱུང་བཞི་གི་གནོད་པ་བྱེད་འོང་རེད་བ། ད་དེ་མ་ཡིན་པ་གི་མི་འདྲ་བོ་ཅིག་ཕྱི་ལོགས་གི་ཅིག་གནོན་ཤུགས་སྤྲད་ནས་དམག་འདྲ་བོ་ཇག་པ་ཞིག་གིས་དེ་འདྲ་ཅིག་ལུང་པ་གཏོར་སོང་ན། ད་མི་ཚོ་ཁོང་ཁྲོ་ལངས་ནས་དེ་ནི་དེ་ལ་སུ་རྒྱབ་མཁན་སུ་རེད་བལྟས་ནས་ཕར་གནོད་ལན་སྤྲད་ནས་ཞེ་པོ་ཅིག་ངར་གི་ཡོད་རེད་བ། ཨོ། ད་འདི་ཟེར་གི་ཡོད་རེད། གནོད་པ་བྱེད་པ་ཡིན་པ་དེ་ད་གཅིག་པ་རེད། མི་ལ་གནོད་པ་བྱེད་མཁན་དེ་སེམས་ཡོད་མཁན་གྱི་མི་གིས་ཡང་གནོད་པ་བྱེད་ཀྱི་ཡོད་རེད། མི་ཡིན་ན་རེད། ད་གཅན་གཟན་ཡིན་ན། སེམས་མེད་མཁན་འབྱུང་བཞི་གིས་ཡང་གནོད་པ་བྱེད་ཀྱི་ཡོད་རེད། ཆུ་གིས་གནོད་པ་བྱེད་ཀྱི་ཡོད་རེད། རླུང་གིས་གནོད་པ་བྱེད་ཀྱི་ཡོད་རེད། མེ་གིས་གནོད་པ་བྱེད་ཀྱི་ཡོད་རེད། ཁོ་གཅིག་ཆར་པ་གིས་གནོད་པ་བྱེད་ཀྱི་ཡོད་རེད། འདྲ་མི་འདྲ་གིས་གནོད་པ་བྱེད་ཀྱི་ཡོད་རེད། གནོད་པ་བྱེད་མཁན་དེ་སེམས་ཡོད་པ་དང་སེམས་མེད་པ་གཉིས་ཀ་ཡོད་རེད་ཟེར་རེད་བ། སོ་སོ་གི་མཛའ་བཤེས་ལ། ཕ་མ་ཡིན་ན་རེད། གྲོགས་པོ་ཡིན་ན་རེད། སོ་སོ་གི་ལུང་པ་ཡིན་ན་རེད། ག་རེ་ཡིན་ན། གནོད་པ་བྱེད་མཁན་དེ་ཁོ་གཉིས་ཀ་ཡོང་གི་རེད་བ། སེམས་ཡོད་པ་དང་སེམས་མེད་པ་གཉིས་ཀ། འོ། དེ་འདྲ་བྱེད་དུས་ལུས་ཅན་རྣམས་ལ་སེམས་ཡོད་དང་སེམས་མེད་གཉིས་ཀ་གནོད་པ་བྱེད་ན། སེམས་ཡོད་ཅི་སྟེ་བཀར་ཏེ་བཀོན། གནོད་པ་བྱེད་པ་ཡིན་པ་གཅིག་པ་ཡིན་པ་ལ། སེམས་མེད་མཁན་གྱིས་གནོད་པ་བྱེད་འོང་ན་ད་ཚང་མ་དེ་དོན་ཅི་དེ་འདྲ་རེད་བསམ་ད་ལྟ་བསྡད་ཀྱི་རེད། སེམས་ཡོད་པ་ཅིག་གིས་གནོད་པ་བྱེད་སོང་ན་ཧ་ལས་པའི་གི་དེ་ལ་བརྟེན་ནས་ཁོང་ཁྲོ་ལངས་ནས་དེ་ལ་ཡང་ཕར་གནོད་ལན་ཅིག་སྤྲད་རུ་ལྟ་ནས་ཅིག་བྱེད་ཀྱི་རེད་བ། འོ་དེ་ལུས་ཅན་རྣམས་ལ་ཆེད་དུ་གཉེར་ནས། བཀར་ཏེ་བཀོན་ནི་ཞེས། བཀོན་ཟེར་ན་ཕར་གནོད་ལན་སྤྲད་པ་དེ། སེམས་ཡོད་ཅི་སྟེ་བཀར་ཟེར་ན་ཚུར་ལོགས་སུ་བཀར་ནས། སེམས་ཡོད་དང་སེམས་མེད་གཉིས་ཀྱི་ནང་ནས་སེམས་མེད་པའི་གི་འབྱུང་བཞི་གི་གནོད་པ་བྱུང་སོང་ན་དེ་ལ་གནོད་ལན་ཟེར་གང་ཡང་སྤྲད་གི་མ་རེད། ཁོང་ཁྲོ་ཡང་ལངས་ཐུབ་གི་མ་རེད། ད་སེམས་ཡོད་མཁན་ཅིག་གིས་མི་འདྲ་བོ་ཅིག་གིས་གནོད་པ་བྱས་སོང་ན་དེའི་ལམ་སང་ཚུར་ལོགས་སུ་བཀར་ནས་དེ་ལ་ཅིག་མཛུབ་མོ་འདྲ་བོ་བཙུགས་ནས་ཁོ་རེད་ཟེར། ད་གནོད་པ་བྱེད་མཁན་ཁོ་རེད་ཟེར་ནས། ངོས་འཛིན་ནས་དེ་ལ་ཕར་གནོད་ལན་སྤྲད་ཀྱི་ཡོད་རེད། བཀར་ཏེ་བཀོན་ཞེས། དེ་བས་གནོད་པ་བཟོད་པ་བྱེད། ལ་ལས་རྨོངས་པའི་ཉེས་པ་ཅན། ལ་ལས་རྨོངས་ཏེ་ཁྲོ་འགྱུར་ན། དེ་ལ་སྐྱོན་མེད་གང་གིས་ཀྱང་། སྐྱོན་དང་བཅས་པ་གང་ཞིག་ཡིན། ད་དཔེར་ན་འདི་འདྲ་ཡོད་རེད་བ། འདི་འདི་འདྲ་རེད། དཔེར་ན་མི་གཅིག་གིས་ཕ་གི་སྡིག་པ་འདྲ་བོ་བྱས། ཡང་ན་རྐུ་མ་འདྲ་བོ་ཞིག་རྐུ། ཡང་ན་ག་ཟེར་གི་རེད། ཅིག་སོ་སོ་ཕ་མ་ལ་སོགས་པ་དེ་འདྲ་ལ་ཚིག་ངན་པ་ལབ་དེ་འདྲ་བྱས་ན་ཟེར་གི་ཡོད། ད་དེ་བྱས་ན། དེ་ལ་ད་ང་རང་ཁོ་ཡང་ཁོང་ཁྲོ་ལངས་ནས་མི་དེ་ལ་མི་སྡུག་ཅག་རེད་ཟེར་ནས་ཁོ་ལ་རྒྱབ་པ་དང་ཡང་ཅིག་ཚིག་ངན་པ་ལབ་ཀྱི་ཡོད་རེད་བ། ད་དེ་གཉིས་སྐྱོན་དང་བཅས་པ་ག་རེ་རེད། སྐྱོན་མེད་མཁན་ག་རེ་རེད་ཟེར་བ། དང་པོ་ཁོ་མི་རྐུ་མ་ཞིག་རྐུ་མཁན་རྐུ་མ་ཡིན་པ་ཞིག་དེ་རྐུ་མ་རྐུ་མཁན་དེ་སྐྱོན་ཅན་རེད། རྐུ་མ་དེ་ལ་རྡུང་བསྡད་མཁན་དེ་སྐྱོན་ཅན་རེད། ཡང་ན་མི་དེ་གི་གཅིག་གི་དེ་རེད། ལ་ལས་རྨོངས་པའི་ད་ག་རེ་རེད་ཟེར་ན། ཁོ་སྔ་མ་དེ་རྨོངས་པའི་མ་ཤེས་པའི་དབང་གིས་རྐུ་མ་རྐུ་བ་དང་ད་མི་ལ་རྡུང་བ་ལ་སོགས་པ་དེ་འདྲ་བྱེད་རེད། རྨོངས་པ་གི་དབང་ཁོ་བླང་དོར་ཧ་མ་གོ་ནི་རེད་བ། རྨོངས་པའི་དབང་། ད་ཡང་དེ་ལས་ཁྲོ་བསྡད་མཁན་དེ་ཡང་ལ་ལས་རྨོངས་ཏེ་ཁྲོས་གྱུར་པ། ཁོང་ཁྲོ་ལངས་པ་དེ་ཡང་རང་གི་ཧ་མ་གོ་ནས་ཨ་ནི་ཁོང་ཁྲོ་གི་གཞན་དབང་དུ་གྱུར་ནས་རྨོངས་ནས་དེ་ལ་ཡང་ཁོ་གནོད་པ་བྱེད་པ་རེད། སྔ་མ་གི་དེ་ལ། དེ་ཡིན་དུས་དེ་ལ་སྐྱོན་མེད་གང་ཞིག་ཡིན། ད་སྐྱོན་མེད་མཁན་དེ་སྔ་མ་དེ་རེད། ཕྱི་མ་དེ་རེད་བ། སྔ་མ་དང་པོ་ནོར་འཁྲུལ་བྱེད་མཁན་དེ་རེད། ཕྱི་མ་ཡང་དེ་ནོར་འཁྲུལ་བྱེད་མཁན་དེ་ལ་ཁོང་ཁྲོ་ལངས་ནས་ཁོ་ལ་གནོད་པ་བྱེད་མཁན་དེ་རེད། གཉིས་ཀ་དེ་རྨོངས་པ་ཡིན་པ་གཅིག་པ་རེད་བ། ཁོ་ཉོན་མོངས་པའི་གཞན་དབང་དུ་གྱུར་པ་ཡིན་པ་གཅིག་པ་དེ་རེད་བ། དེ་རེད། དེ་ལ་སྐྱོན་མེད་གང་ཞིག་ཡིན། སྐྱོན་དང་བཅས་པ་གང་ཞིག་ཡིན་ཟེར། ད་ང་རང་ཚོ་སྤྱིར་བཏང་བསམ་བློ་བཏང་པ་ཡིན་ན། མི་གཅིག་གིས་གཅིག་ནོར་འཁྲུལ་འདྲ་བོ་བྱས་ན། དེ་ལ་གཅིག་བྱས་སོང་ཟེར་ནས་ཁོང་ཁྲོ་ལངས་ནས་དེ་ལ་གཅིག་བརྒྱབ་ན། ད་སྐྱོན་ཅན་དེ་སྔ་མ་དེ་ཡིན་དགོས་པ་འདྲ་བོ་ཅིག་རེད་བ། ཡིན་ནའང་བསམ་བློ་ཡག་པོ་བཏང་ན་སྔ་མ་དེ་ཡང་མ་ཤེས་པའི་དབང་གིས་ཁོ་བླང་དོར་མ་ཤེས་པའི་དབང་གིས་སྐྱོན་བྱས་པ་རེད། ཕྱི་མ་དེ་གིས་ཡང་ཁོང་ཁྲོ་ལངས་ནས་མ་ཤེས་པ་དངོས་གནས་བྱས་ན་ཁོ་ལ་ཁོང་ཁྲོ་ལངས་ཡ་ཡོད་མ། ཁོ་ལ་ཡང་ན་སློབ་སྦྱོང་སློབ་གསོ་སྤྲད་རེད་བ། ཁོ་ལ་དེ་ནས་ཅིག་ཕ། ཁོ་རང་གི་འདོད་པ་ག་རེ་ཡིན་ན་དེ་བསྐང་ཐུབ་ཐབས་བྱེད། ཁོ་ལ་ག་རེ་རེད་བསྐང་ག་རེ་རེད་འདུག་ལྟ་དེ་འདྲ་བཤད་དགོས་དགོས། དེ་འདྲའི་གང་ཡང་མ་བྱས་པ་ད་ཁོ་ལ་ལམ་སང་ཁ་ཤས་ཀྱིས་ཅིག་ཧ་གོ་ལ་མ་གོ་ལ་ཚང་མ་གིས་དེ་ལ་བཀའ་བཀྱོན་གཏོང་བ་དང་རྒྱབ་པ་རྡུང་བ་ལ་སོགས་ཡོང་དགོས་རེད་བ། དེ་འདྲའི་བྱེད་བསྡད་མཁན་དེ་ཡང་ཁོ་གཞན་དབང་དུ་གྱུར་པ་རེད། རྨོངས་པ་རེད། འོ་དེ་ཟེར་གི་རེད། སྐྱོན་དང་བཅས་པ་གང་ཞིག་ཡིན་ཞེས། གང་གིས་གཞན་དག་གནོད་བྱེད་པའི། ལས་དེ་སྔོན་ཆད་ཅི་ཞིག་བྱས། ཐམས་ཅད་ལས་ལ་རག་ལས་ན། བདག་གིས་འདི་ལ་ཅི་བསྟན་སྐྱོན་ཞེས་བྱ་བ་སྟེ། ད་འདིར་གང་གིས་གཞན་དག་གནོད་བྱེད་པའི། དཔེར་ན་རང་གི་ཕ་མ་འདྲ་བོ་གཅིག་ལ་མི་གཞན་དག་ཅིག་གིས་གནོད་པ་བྱས་པ་ཡིན་ན། གནོད་པ་བྱས་ནས་རེད་བ། གཅིག་རྒྱབ་རྡུང་ཡང་ན་ཅ་ལག་རྐུ་མ་རྐུ་དེ་འདྲ་བྱས་པ་ཡིན་ན། དེ་ལས་ཀ་བྱེད་ཡ་དེ་སོ་སོ་གི་དང་པོ་ཕ་མ་ལྟ་བུ་དེ་གི་ལས་ཀྱིས་བསགས་པ་རེད། སྐྱེ་བ་སྔ་མའི་ལས། ལས་དེ་སྔོན་ཆད་ལས་དེ་འདྲའི་གི་སོ་སོ་སྡུག་བསྔལ་མྱོང་དགོས་ཡ་གི་ལས་ཀྱིས་སོ་སོ་གིས་བསགས་པ་རེད་མ་གཏོགས་པའི་གི་ལས་སྡུག་བསྔལ་མྱོང་ཡ་དེ་ལས་ཀྱིས་མ་བསགས་པ་ལ་འབྲས་བུ་སྡུག་བསྔལ་འབྱུང་ཤེས་གི་མ་རེད། རྒྱུ་སྡིག་པ་ཅིག་བསགས་པའི་སྔོན་དུ་སོང་ཡོད་རེད་མ་གཏོགས་ད་ལྟ་འདི་འདྲ་གི་རྐྱེན་ངན་ཅིག་ཡོང་སྲིད་གི་མ་རེད། འོ་དེ་འདྲ་བྱེད་དུས་ད་ལྟ་སྡུག་བསྔལ་དེ་དང་དུ་བླང་མ་ཐུབ་ན། དེའི་སྔ་མ་དེའི་རྒྱུ་སྡིག་པ་དེ་ཡང་སོ་སོ་གིས་བསགས་ཉན་གི་མ་རེད་ཟེར་བ། ནོར་འཁྲུལ་དེ་བྱེད་ཉན་གི་མ་རེད། ད་ལྟ་གཅིག་ནོར་འཁྲུལ་གྱི་སོ་སོ་གིས་བྱས་ཡོད་ན། ཕྱིས་སུ་སྡུག་བསྔལ་བྱུང་ན་དེ་དང་དུ་བླང་དགོས་རེད་བ། མ་བླང་ཀ་མེད་རེད་དེ། དེ་མ་བླངས་ན། དང་པོ་སོ་སོ་གི་སྔོན་ནས་ནོར་འཁྲུལ་དེ་བྱེད་ཉན་གི་མ་རེད་བ། ནོར་འཁྲུལ་བྱས་ན་དེའི་འབྲས་བུ་ཅིག་ཡོང་གི་རེད་བ། འོ་དེ་ཅི་དེ་ཟེར། ལས་དེ་སྔོན་ཆད་ཅི་ཞིག་བྱས་ཟེར། ད་ལྟ་སྡུག་བསྔལ་འབྱུང་ཡོད་ན་མི་གཞན་དག་གིས་གནོད་པ་བྱེད་ཡ་དེ་ལས་དེ་རང་གི་སྐྱེ་བ་སྔ་མའི་ལས་ངན་པ་ཅིག་བྱས་པ་རེད། དེ་ཡིན་དུས་དང་པོ་ལས་ངན་པ་དེ་བྱེད་ཉན་གི་མ་རེད། ལས་ངན་པ་དེ་ཅི་ཕྱིར་ན་བྱས་ཟེར། ཐམས་ཅད་ལས་ལ་རག་ལས་ན། བདག་གིས་འདི་ལ་ཅི་བསྟན་སྐྱོན། ད་ཅི་བདེ་སྡུག་ག་རེ་ཡོང་བ་ཡིན་ན་ཡང་ནང་པ་སངས་རྒྱས་པའི་གི་ལུགས་ལ་ལས་ཟེར་གྱི་དེ་རེད། ལས་ཀྱི་དགེ་སྡིག་ཟེར་གྱི་དེ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས། དེ་ནས་ད་ལྟ་སྡུག་བསྔལ་འབྱུང་བ་དེ་ཡང་སྐྱེ་བ་སྔ་མའི་སོ་སོ་གི་ལས་ལ་བརྟེན་ནས་འབྱུང་བ་ཡིན་དུས། ཨ་ནི་ད་ལྟ་ཅིག་སྡུག་བསྔལ་སྤྲད་མཁན་གྱི་མི་དེ་ལ། ཅིའི་ཕྱིར་ན་སྐྱོན་ཟེར་ན། ཅིའི་ཕྱིར་ན་གནོད་པའི་གི་ལན་གྱིས་ལན་དུ་ཁོང་ཁྲོ་ནས་ཁོ་ལ་ཅིག་རྒྱབ་རྡུང་ལ་སོགས་པ་བྱས། འོ་ཞེས་མི་རིགས་ཞེས་བྱ་བ། བདག་གིས་འདི་ལ་ཅི་བསྟན་སྐྱོན་ཞེས། དེ་དག་མཐོང་ནས་ཅི་ནས་ཀྱང་། ཐམས་ཅད་ཕན་ཚུན་བྱང་སེམས་སུ། འགྱུར་བར་དེ་དག་བདག་གིས་ནི། བསོད་ནམས་དག་ལ་བསྒྲིམས་ཏེ་བྱ་ཞེས། དེ་ལྟར་དུ་མཐོང་ནས་ཟེར་བ། ད་ཚང་མ་ཅིག་རང་ལ་གནོད་པ་བྱེད་ཟེར་མཁན་དེ་གནོད་པ་བྱེད་ཡ་ཟེར་གྱི་དེ། བྱེད་མཁན་ཡིན་ན་ཡང་ཁོ་རང་གཞན་དབང་དུ་གྱུར་པ། ཉོན་མོངས་པའི་གཞན་དབང་དུ་གྱུར་པ། ད་སོ་སོ་གི་སྡུག་བསྔལ་དེ་ཡིན་ན་ཡང་སྐྱེ་བ་སྔ་མའི་གི་ལས་ལས་བྱུང་བ་ཡིན་པ། དེ་ཡིན་དུས་རྒྱུ་རྐྱེན་རྟེན་འབྲེལ་གྱི་ཚོགས་པ་ལ་བརྟེན་ནས་ཀྱི་འབྱུང་བ་ཡིན་པ། འོ་དེ་ལྟར་དུ་མཐོང་ནས། མཐོང་ནས་ཏེ། ཤེས་ནས། ཅི་ནས་ཀྱང་ཟེར་ལས་ག་རེ་བྱས་ན་ཡང་། དཀའ་ངལ་འདྲ་བོ་ག་རེ་འཕྲད་སོང་ན་ཡང་ཐམས་ཅད་ཕན་ཚུན་བྱང་སེམས་སུ། མི་སུ་འདྲ་ཅིག་ཐུག་སོང་ན་ཐམས་ཅད་ལ། དེ་ནས་ཁོང་ཁྲོ་མི་བྱེད་ནས། བྱམས་པའི་གི་སེམས་ཟེར་ན། མི་སུ་འདྲ་ཅིག་ཡིན་ན་ཡང་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྙམ་པ་ལྟ་བུ། མི་སུ་འདྲ་ཅིག་ཡིན་ན་ཡང་ཁོ་ལ་སྡུག་བསྔལ་མ་འབྱུང་བར་ཤོག་ཟེར་གྱི་འདྲ་བོ་དེ་འདྲའི་གི། འགྱུར་བ་དེ་ལྟར་བདག་གིས་ནི། བྱས་ན་བསོད་ནམས་དག་ལ་བསྒྲིམས་ཏེ་བྱ། དེ་འདྲའི་བྱས་ན་ད་དེ། ཚེ་འདི་ལ་ཡིན་ན་ཡང་སོ་སོ་གི་གྲོགས་པོ་མང་པོ་ཡོང་གི་རེད། དགའ་མཁན་གྱི་གཉེན་མཛའ་བཤེས་མང་པོ་ཡོང་གི་རེད། ཨ་ནི་དེ་ལ་བརྟེན་ནས་བསོད་ནམས་དགེ་བ་མང་པོ་བསགས་གི་རེད། སྐྱེ་བ་རྗེས་མ་ཡིན་ན་ཡང་སོ་སོ་གི་ཅིག་བདེ་པོ་སྐྱིད་པོ་ཡོང་གི་རེད། འོ་དེ་བྱེད་དུས་བསོད་ནམས་དག་ལ་བསྒྲིམས་ཏེ་བྱ་ཞེས། དུས་རྒྱུན་དུ་ད་དེ་འདྲ་བྱེད་དགོས་རེད་ཞེས་པའི་དོན་རེད། ཡང་དཔེ་ཞིག་སྒོ་ནས་བཤད་རེད། དཔེར་ན། ཁྱིམ་མཚེས་གྱུར་པའི་མི། ཁྱིམ་གཞི་ཞིག་ཏུ་སོང་ནས་ནི། རྩྭ་སོགས་གང་ལ་ཁྱེར་བྱེད་པ། དེ་ནས་ཕྱུང་སྟེ་དོར་བར་རིགས་ཟེར། དཔེར་ན་ཁང་པ་ཅིག་ཡིན་ན། ད་ཁང་པ་ང་ཚོ་གྲོང་གསེབ་ཁག་གི་ཁང་པ་དེ་ཚོ་ལ། ཁང་པ་གི་ཐོག་ཁ་ལ་ཤིང་དང་རྩྭ་དེ་འདྲ་མང་པོ་བཞག་ཡོད་རེད་བ། བ་ཕྱུགས་སྤྲད་ཡག་གི་རྩྭ། དེ་ནས་ཅིག་ཞིང་ཁ་གི་ལོ་ཏོག་དེ་འདྲའི་གི་ཁང་པ་མང་པོ་ཅིག་ཡོད་ན་ཟེར་བ། ཁང་པ་མང་པོ་ཅིག་གཅིག་གཅིག་ཐུག་ཕར་ཐུག་ལ་ཁ་གི་ཁང་པ་མང་པོ་ཡོད། ཁང་པ་གི་ཐོག་ཁ་ལ་རྩྭ་དང་ཤིང་ག་འདྲ་མང་པོ་ཡོད་ན། ད་ཁང་པ་གཅིག་གི་ལོགས་ལ་མེ་ཤོར་འོང་ན་ཟེར། ཤིང་འདྲ་རྩྭ་འདྲ་བོ་གཅིག་གི་ལོགས་ལ་ཁང་པ་གཅིག་གི་སྣེ་མོ་ནས་མེ་འབར་ཡོང་ན་ད་ག་རེ་བྱེད་དགོས། མེ་འབར་ཡོང་ན་ལམ་སང་མེ་འབར་ཡག་གི་རྩྭ་དང་ཤིང་ག་ཡིན་ན་དེ་ཕར་གཡུག་དགོས་ཀྱི་རེད་བ། དེ་ཕར་གཡུག་མ་ཐུབ་ན། ཨ་ནི། ག་རེ་རེད་ཟེར་ན། དེ་ནི་ད་ཁང་པ་མང་པོ་གཅིག་ལ་གཅིག་བྱས་ནས་ཁང་པ་མང་པོ་ཚིག་འགྲོ། ད་འདི་སྔ་མའི་བསམ་བློ་རེད། བསམ་བློ་རེད་ད། དེང་སང་ནང་བཞིན་གྱི་ཆ་རྐྱེན་བྱས་ནས་ཡང་མོ་ཊ་གི་ཆུ་ཁོལ་ཡོང་ནས་དཔེ་དེ་ལམ་སང་ཕ་གི་ཁང་པ་གཏོར་ཡག་གི་མེ་གཏོར་ཡག་གི་དེ་འདྲ་ཆ་རྐྱེན་ཡོད་མ་རེད་ད། སྔ་མ་གྲོང་པ་འདི་ཚོ་ལ་སྔ་མ་འདི་ཚོ་དེ་འདྲའི་གི་གྲོང་ཁྱེར་ནང་ལ་ཡང་ཡོད་མ་རེད་ད། ག་བ་ཡིན་ན། ད་སྔ་མའི་གི་བསམ་བློ་བཏང་དུས་ད་དཔེར་ན་སྔ་མའི་ཁང་པ་མང་པོ་གྲོང་ཁྱེར་གྱི་ཡིན་ན་ཡང་ཁང་པ་མང་པོ་ཅིག་ཡོད་ན། མེ་ལམ་སང་འབར་འོང་ན་ད་ཆུ་ཁོལ་ཡག་དགོས་ཀྱི་རེད་ལ། ཡིན་ན་ཡང་དེ་མེ་འབར་འོང་ས་གི་རྩྭ་འདྲ་ཤིང་འདྲ་ཅིག་ནི་དེ་ཕར་ལམ་སང་གཡུག་དགོས་ཀྱི་རེད། འོ་དེ་ཟེར་གི་རེད། དཔེར་ན་ཁྱིམ་མཚེས་གྱུར་པའི་ཚེ། ཁྱིམ་གཞི་ཞིག་ཏུ་སོང་ནས་ནི། རྩྭ་སོགས་གང་ལ་ཁྱེར་བ། དཔེར་ན་ཁང་པ་གཅིག་ལ་རེད་བ། ཁང་པ་གཅིག་ལ་འབར་ནས་ཁང་པ་གཅིག་ཏུ་འབར་ཚར་བ་བྱས། ད་ཁང་པ་གཉིས་པ་དེ་གི་ལོགས་ལ་འབར་ཡག་གི་འབར་ཆོག་ཆོག་བྱས་ནས་སླེབས་འོང་ན་སོ་སོ་གི་ཁང་པ་དེ་གི་རྩྭ་འདྲ་ཡོད་ན་རྩྭ་དེ་ཚོ་ཕར་གཡུག་དགོས་རེད་ཟེར། རྩྭ་དེ་ཚོ་མ་གཡུག་ན་ལམ་སང་རྩྭ་དེ་ལོགས་ལ་མེ་དེ་འབར་ཡོང་གི་རེད་བ། ད་རྩྭ་དེ་བློས་གཏོང་ནས་རྩྭ་ཡིན་ན་ཤིང་ཡིན་ན་འབར་ཆོག་ཆོག་ག་ཡིན་ན་དེ་ཚོ་ཕར་ལམ་སང་གཡུག་ནས་གཙང་མ་བཟོ་དགོས་ཀྱི་རེད། འོ་དེ་བཤད་གི་རེད། དཔེར་ན་དེ་འདྲ་ཅིག་རེད། དེ་མ་གཡུག་ན་ད་ཁང་པ་གཅིག་ནས་གཅིག་གཉིས་ནས་གསུམ་གསུམ་ནས་བཞི་ཚུན་ཁང་པ་ཚང་མ་འབར་འགྲོ་གི་རེད་བ། དེ་ནས་ཕྱུང་སྟེ་དོར་བར་རིགས། འདི་དཔེ་རེད་བ། དཔེ་དེ། ད་དཔེ་དེ་བཞིན་དུ་གང་ལ་སེམས་ཆགས་ནས། ཞེ་སྡང་མེ་ནི་མཆེད་གྱུར་ན། བསོད་ནམས་ཚིག་པར་དོགས་པ་ཡིས། དེ་ནི་དེའི་མེ་ལ་དོར། ད་དཔེར་ན། སོ་སོ་གི་ཆགས་ཞེན་སྐྱེ་ས་གི་ད་ཅིག་ཕ་མ་མཛའ་བཤེས་གྲོགས་པོ་གྲོགས་མོ་ཡོད་རེད་བ། འོ་དེ་འདྲའི་གཅིག་ལ། ད་དེ་འདྲའི་གཅིག་ལ་མི་གཞན་དག་ཅིག་གིས་གནོད་པ་བྱེད་ཀྱི་འདུག་ན། དེ་ལ་ཆགས་ཞེན་བྱས་ནས་དེ་ལ་སྲུང་སྐྱོབ་བྱས་ནས་ཁོང་ཁྲོ་ལངས་ནས། གཞན་པ་དེ་ལ་འཛིང་མོ་རྒྱག་ག་འགྲོ་བ་ཡིན་ན། ད་མི་གཅིག་མ་ཚད་མི་གཉིས་རེད་སོང་། མི་གཉིས་ལ་གཉིས་གཉིས་ནས་གསུམ་གསུམ་ལ་བཞི་དེ་ནི་མི་མང་པོ་གི་ཕན་ཚུན་འཁྲུག་པ་བརྒྱབ་ནས་ད་འཁྲུག་པ་ཆེན་པོ་ཡོང་ནས་ཁོང་ཁྲོ་ཆེན་པོ་ལངས་ནས་གནོད་པ་ཆེན་པོ་འབྱུང་སྲིད་ཀྱི་རེད་ཟེར་བ་དེ་བཤད་ཀྱི་རེད། དེ་བཤད་དུས། ད་སོ་སོ་གི་ཅིག་ཁོང་ཁྲོ་ག་ཟེར་གི་རེད། གྲོགས་པོ་འདྲ་བོ་གཅིག་གྲོགས་མོ་འདྲ་བོ་ཕ་མ་སུ་ཡིན་ན་མཛའ་བཤེས་ཅིག་ལ་གནོད་པ་བྱེད་ཀྱི་འདུག་ན། དེ་ལ་སྲུང་སྐྱོབ་བྱས་ནས་ཆགས་ཞེན་སྐྱེ་གི་འདུག་ན་དེའི་ཁོང་ཁྲོ་ལངས་རྒྱུ་མ་རེད། ཁོང་ཁྲོ་མི་ལངས་ནས་ཕར་གཡུག་བཞག་དགོས་ཀྱི་རེད་ཟེར་སྣང་མེད་བྱས་ནས་འོ་དེ་བཤད་གི་རེད། ཞེ་སྡང་མེ་ནི་མཆེད་གྱུར་ན། བསོད་ནམས་ཚིག་པར་དོགས་གྱུར། དེ་ནི་དེའི་མེ་ལ་དོར་ཟེར། དེ་མ་ཐག་ཏུ་ཕར་བཞག་ནས་ཁོང་ཁྲོ་ལངས་ས་གི་གཞི་འདྲ་བོ་དེ། ཁོང་ཁྲོ་མི་ལངས་ནས་ཕར་གཡུག་དགོས་ཀྱི་རེད། འོ་དེ་ཆགས་ཞེན་མ་བྱས་ནས་ཕར་དོར་དགོས་ཀྱི་རེད་ཟེར་དེ་རེད། དེ་ནི་དེའི་མེ་ལ་དོར། བསད་བྱ་མིན་ཞིང་ལག་བཅད་དེ། གལ་ཏེ་ཐར་ན་ཅི་མ་རུང་། གལ་ཏེ་མེ་ཡི་སྡུག་བསྔལ་གྱིས། དམྱལ་བར་གྲང་ན་ཅི་མ་རུང་། ད་འདི་རེད་བསམ་གི། དཔེར་ན། དེ་ལས་ཁོང་ཁྲོ་ལངས་ནས་ཁོ་ལ་འཁྲུག་པ་མ་བརྒྱབ་ན་ད་ང་རང་གི་གྲོགས་པོ་ཡིན་ན་མཛའ་བཤེས་ཡིན་ན་དེ་ཚོ་ལ་སྡུག་བསྔལ་སྤྲད་གི་རེད་བསམ། དེ་འདྲ་བྱས་ན་ཟེར། བཟོད་པ་སྒོམ་གང་ཡང་མ་བྱས་བསྡད་བསྡད་པ་ཡིན་ན་ཁོས་གི་ཚོ་ལ་སྡུག་བསྔལ་སྤྲད་ནས་ཁོས་གི་གནོད་པ་བྱས་ན་དེ་ནི་སྡུག་བསྔལ་སྤྲད་གི་རེད་བསམ་ན། ད་འདི་ཟེར་གི། བསད་བྱ་མིན་ཞིང་ལག་བཅད་དེ་ཟེར་ནས། མི་གཅིག་རེད་བ། མི་གཅིག་ཁོ་གི་ཁྲིམས་དང་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བའི་གི་མི་བསད་ཡ་ལ་སོགས་པ་ཉེས་པ་ཆེན་པོ་ཡོད་མཁན་གཅིག་ད་ཁོ་དེ་རིང་བསད་དགོས་ཀྱི་རེད། དམར་གསོད་གཏོང་དགོས་ཀྱི་རེད། བསད་ཡ་ཐག་བཅད་པ་བྱས། བསད་ཡ་ཐག་བཅད་པ་བྱས་ནས་དེ་མི་ཁོ་རང་གིས་ཧ་གོ་དེ་ནས་དེ་འདྲ་བྱེད་དུས་བསད་ས་ལ་ཁྲིད་འགྲོ་ནས་ ད་ཡང་ཁོ་མི་གཞན་དག་ཅིག་གིས་ཅིག་རོགས་པ་འདྲ་བོ་བྱས། དེ་འདྲས་ཅིག་གིས་འཇུ་བར་འགྲོ་ནས་ད་དེ་རིང་བསད་ཡ་མ་རེད། ཁོ་ལག་པ་བཅད་ནས་དེ་ནས་བཏང་ཡ་རེད། དེ་འདྲས་བྱས་ན་ད་ཁོ་ཧ་ལས་པ་དགའ་གི་རེད། སྤྱིར་བཏང་ལག་པ་བཅད་ན་ད་ཡག་པོ་མ་རེད། ཁོ་རང་སྐྱོན་ཆེན་པོ་ཡོང་གི་རེད། ཡིན་ན་ཡང་བསད་པ་ལས་ཀྱང་ལག་པ་བཅད་ན་ད་ཁོ་ཡང་དཔེ་ཡག་པོ་རེད། བསད་པ་ལས་ཀྱང་ལག་པ་བཅད་ནས་བཏང་ན་ཁོ་དཔེ་ད་ཁོ་རང་དཔེ་དགའ་གི་རེད། ཁོ་དེ་ཙམ་གྱི་ཁྲིམས་ཆེན་པོ་བཅད་མ་སོང་བསམ། དཔེ་དེ་བཞིན་དུ་ཟེར། ད་དཔེ་དེ་རེད། བསད་བྱ་མི་བཞིན་ལག་བཅད་དེ། གལ་ཏེ་ཐར་ན་ཅིས་མི་ལེགས། ལག་པ་བཅད་ནས་བཏང་ན་ཅི་བྱས་ན་མ་ལེགས། གལ་ཏེ་མི་ཡི་སྡུག་བསྔལ་གྱིས། དམྱལ་བ་བྲལ་ན་ཅིས་མ་རུང་། གལ་ཏེ་རེད་བ། ད་ལྟ་མི་ལ་ཨ་ནི་ཁོང་ཁྲོ་མ་ལངས་ནས་ཅིག་ཏོག་ཙམ་སྡུག་བསྔལ་འབྱུང་བ་ཡིན་ན་ཡང་ཟེར། ཁོང་ཁྲོ་ལངས་ནས་གཞན་ལ་གནོད་པ་བྱེད་པ་ལས་བཟོད་པ་བསྒོམས་ནས་སོ་སོ་ལ་ཏོག་ཙམ་སྡུག་བསྔལ་འཕྲད་པ་ཡིན་ན་ཡང་། དེ་སྡུག་བསྔལ་དེ་མི་ཡི་སྡུག་བསྔལ་ཟེར་གྱི་དེ་རེད་བ། མི་གི་སྡུག་བསྔལ་དེ་ཆུང་ཆུང་ཅིག་རེད། མི་གི་སྡུག་བསྔལ་དེ་འདྲ་བོ་སྡུག་བསྔལ་དེ་དང་དུ་མ་བླངས་ནས་ཁོང་ཁྲོ་ལངས་པ་ཡིན་ན། ཁོང་ཁྲོ་གི་རྐྱེན་པས་སྐྱེ་བ་རྗེས་མ་དམྱལ་བ་ནང་སུ་སྐྱེ་གི་ཡོད་རེད། དམྱལ་བའི་སྡུག་བསྔལ་དེ་མི་ཡི་སྡུག་བསྔལ་ལས་བརྒྱ་འགྱུར་སྟོང་འགྱུར་གྱི་དེ་ནི་སྡུག་བསྔལ་ཆེ་ཡ་ཡོད་རེད་བ། སྡུག་བསྔལ་ཧ་ལས་པ་གི་སྡུག་བསྔལ་ད་བཟོད་མ་ཐུབ་ཡ་གི་སྡུག་བསྔལ་ཡོད་རེད། དེ་འདྲ་བྱེད་དུས་དེ་ཟེར་གི་རེད། ད་འདི་ལྟར་ཏོག་ཙམ་བཟོད་པ་བསྒོམས་ནས་ཚེ་འདི་གི་སོ་སོ་གི་མཛའ་བཤེས་ལ་ཡིན་ན་རེད། སོ་སོ་སྒེར་ལ་ཡིན་ན་རེད། ཏོག་ཏོག་ཙམ་ཅིག་སྡུག་བསྔལ་འདྲ་བོ་འཕྲད་ན་ཡང་དེ་ཆུང་ཆུང་རེད། བཟོད་པ་སྒོམ་ཐུབ་ན་ཁོང་ཁྲོ་མ་ལངས་ན། འོ་དེ་བཟོད་པ་སྒོམ་མ་ཐུབ་པ་བྱས་ནས་ད་ལྟ་སྡུག་བསྔལ་ཆུང་ཆུང་གཅིག་ལ་དེ་ནས་བཟོད་མ་ཐུབ་ནས་ཁོང་ཁྲོ་ལངས། དེ་འདྲ་བྱས་ན་ཁོང་ཁྲོ་གི་རྐྱེན་པས་ཨ་ནི་སྐྱེ་བ་རྗེས་མ་དམྱལ་བའི་གི་ནང་སུ་སྐྱེ་བ་སྐྱེ་བའི་གི་ལས་ངན་བསགས་ཀྱི་རེད། འོ་དེ་བྱེད་དུས་ད་ལྟ་སྡུག་བསྔལ་ཆུང་ཆུང་དེ་བཟོད་ཐུབ་དགོས་ཀྱི་རེད་ཞེས་པའི་དོན་དག་རེད། གལ་ཏེ་མི་ཡི་སྡུག་བསྔལ་གྱིས། དམྱལ་བ་བྲལ་ན་ཅིས་མ་ལེགས། ད་ལྟ་སྡུག་བསྔལ་འདི་ཙམ་ལའང་བདག་གིས་བཟོད་པར་མི་ནུས་ན། དེ་ནི་དམྱལ་བའི་སྡུག་བསྔལ་འགྱུར། ཁྲོ་བ་ཅི་སྟེ་བཟློག་མི་བྱེད། ད་དེ་འདྲ་རེད། སྡུག་བསྔལ་ཆུང་ཆུང་གཅིག་ལ་འདོད་ཀྱི་མེད་ན། སྡུག་བསྔལ་ད། སྡུག་བསྔལ་ལ་མི་འདོད་ནས་དེ་ནི་ཁོང་ཁྲོ་ལངས་ཀྱི་ཡོད་རེད་བ། སོ་སོ་རང་དང་རང་གི་མཛའ་བཤེས་སུ་འདྲ་ཞིག་ལ་ཡིན་ན་ཡང་སྡུག་བསྔལ་འབྱུང་གི་རེད་བསམ་ནས་ཁོང་ཁྲོ་ལངས་ཀྱི་ཡོད་རེད་བ། སྡུག་བསྔལ་འབྱུང་གི་རེད་བསམ་ནས་སྡུག་བསྔལ་སྲུང་སྐྱོབ་བྱས་ནས་ཁོང་ཁྲོ་ལངས་ཀྱི་ཡོད་ན། ཨ་ནི་དམྱལ་བའི་སྡུག་བསྔལ་གྱི་སྲུང་དགོས་ཀྱི་ཡོད་རེད་ཟེར། སྡུག་བསྔལ་ཆེ་ཤོས་དེ་དམྱལ་བའི་སྡུག་བསྔལ་རེད་བ། སྡུག་བསྔལ་ཆུང་ཆུང་གི་སྲུང་བ་ལས་སྡུག་བསྔལ་ཆེན་པོ་དེ་སྲུང་དགོས་ཀྱི་རེད། སོ་སོ་དང་སོ་སོ་གི་མཛའ་བཤེས་ལ་སྡུག་བསྔལ་ཆེན་པོ་འབྱུང་ཡ་དེ་སྲུང་དགོས་ཀྱི་ཡོད་རེད། དེ་འདྲ་བྱེད་དུས་དེ་ན་དམྱལ་བའི་སྡུག་བསྔལ་འགྱུར། ཁྲོ་བ་ཅི་སྟེ་བཟློག་མི་བྱེད། དམྱལ་བའི་སྡུག་བསྔལ་འབྱུང་བའི་གི་རྒྱུ་གཙོ་བོ་དེ་ཁོང་ཁྲོ་ཡིན་དུས། དེ་ནས་ཁོང་ཁྲོ་དེ་ཅི་བྱས་ན་བཟློག་པར་མི་བྱེད་དེ་བཟློག་དགོས་ཀྱི་ཡིན་ཞེས་བྱ་བ། ཚེ་འདི་གི་སྡུག་བསྔལ་གྱི་མི་འབྱུང་བའི་ཆེད་དུ་ཁོང་ཁྲོ་ལངས་ཀྱི་ཡོད་ན། ཨ་ནི་སྡུག་བསྔལ་དེ་ལས་ཆེ་བ་ཁོང་ཁྲོ་ལངས་ནས་དམྱལ་བ་གི་སྐྱེ་བའི་གི་སྡུག་བསྔལ། དམྱལ་བའི་གི་སྡུག་བསྔལ་ཡོང་གི་ཡོད། དེ་ཡིན་དུས་དམྱལ་བའི་སྐྱེ་བའི་གི་རྒྱུ་ཁོང་ཁྲོ་དེ་ཅི་བྱས་ན་བཟློག་པར་མི་བྱེད་དེ། བཟློག་པར་བྱ་དགོས་སོ་ཞེས་ཁྲོ་བ་ཅི་སྟེ་བཟློག་མི་བྱེད་ཟེར་དེ་རེད། འདོད་པའི་དོན་དུ་སྲེག་ལ་སོགས། དམྱལ་བ་སྟོང་ཕྲག་མྱོང་གྱུར་ཀྱང་། བདག་གིས་རང་གི་དོན་དང་ནི། གཞན་གྱི་དོན་ཡང་མ་བྱས་སོ། ད་འདི་འདྲ་རེད། ད་འདི། ད་ལྟ་སྡུག་བསྔལ་ཏོག་ཙམ་མྱོང་བ་ཡིན་ན། དཔེར་ན་བྱང་ཆུབ་སེམས་དཔའི་བསླབ་པ་ལ་བསླབ་བྱ་ཉམས་ལེན་བྱས་ནས་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་སྤྱོད་འཇུག་ལྟ་བུ་ཉམས་ལེན་བྱས་ནས་གཞན་གྱི་ཁོང་ཁྲོ་ལངས་སྡུག་བསྔལ་སྤྲད་ནས་དེ་ལ་བཟོད་པ་བསྒོམས་ན། ད་དེ་བཟོད་པ་བསྒོམས་པ། བཟོད་པ་བསྒོམས་ན་སྡུག་བསྔལ་ཆུང་ཆུང་ཅིག་སྤྲད་ཀྱི་རེད་བ། དེ་སྡུག་བསྔལ་དེ་གི་གོ་ཆོད་ཀྱི་ཡོད་རེད། སྡུག་བསྔལ་དེ་ཕན་ཐོགས་པ་ཅིག་རེད། ག་རེ་ཟེར་ན། དེ་སྡུག་བསྔལ་དེ་གི་བསྐལ་པ་མང་པོ་གི་སྡིག་པ་ཟད་ཐུབ་ཀྱི་ཡོད་རེད་ལ། དེ་འདྲའི་གི་སྡུག་བསྔལ་དེ་གི་བཟོད་པ་བསྒོམས་པའི་གི་བཟོད་པ་བསྒོམས་ནས། སྡུག་བསྔལ་དེ་གི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། བསོད་ནམས་ཀྱི་ཚོགས་བསགས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་གི་སྤྱོད་པ་ཟེར་གྱི་དེ་ཡོང་གི་ཡོད་རེད། འོ་དེ་འདྲ་ཅིག་རེད། ད་དེ་མ་ཡིན་པའི་གི་སྐྱེ་བ་སྔ་མ། ང་ཚོ་སྐྱེ་བ་སྔ་མ་ག་ཚོད་ལེན་ཡོད་མེད་གྲངས་ཀ་བརྩི་ཐུབ་ཀྱི་མ་རེད། སྐྱེ་བ་ཡར་མཐའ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 ་སྔ་མ་སྔ་མ་ནང་སུ་ལ་ད་རིགས་དྲུག་གི་སེམས་ཅན་འདྲ་མི་འདྲ་སྐྱེ་བ་ལེན་ཡོད་རེད། དུད་འགྲོ་གི་སྐྱེ་བ་ལེན་ཡོད་རེད། དམྱལ་བའི་གི་སེམས་ཅན་དམྱལ་བ་སྐྱེ་བ་ལེན་ཡོད་རེད། ད་མི་འདྲ་མི་འདྲ་གི་ཁོ་འབུ་སྲིན་གྲོག་མ་སྐྱེ་བ་མི་ལེན་ཡ་གཅིག་ཀྱང་མེད་ཟེར་གི་རེད། དེ་འདྲ་གི་སྐྱེ་བ་ལེན་པའི་སྐབས་སུ། ཨ་ནི་འདོད་པའི་དོན་དུ་སྲེག་ལ་སོགས་སུ་སོ་སོ་གི་ད་འདོད་པའི་གི་ཆེད་དུ་ཨ་ནི་ག་སྲིད་ག་སྲིད་ཀྱི་སྡུག་བསྔལ་མྱངས་ཡོད་རེད་བ། སྐྱེ་བ་སྔ་མ་མེ་གིས་བསྲེགས་ཡོད་རེད། ཆུ་གིས་ཁུར་ཡོད་རེད། དེ་ག་ནང་བཞིན་གི་ད་ཅིག་ཟ་ཡ་མེད་ནས་ཤི་ཡོད་རེད། གོན་ཡ་མེད་ནས་ཤི་ཡོད་རེད། ད་འདྲ་མི་འདྲ་ཅིག་གི་དེ་འདྲའི་གི་མྱངས་ཚར། སྐྱེ་བ་སྔ་མའི་ནང་སུ། སྐྱེ་བ་སྔ་མ་སྔ་མ་ནང་སུ་དེ་འདྲའི་གི་སྡུག་བསྔལ་མྱངས་ཡོད་རེད་དེ། སྡུག་བསྔལ་དེ་ཚོ་གི་དོན་དག་གོ་ཆོད་ཡ་ཅིག་རྩ་ནས་བྱུང་ཡོད་མ་རེད། དེ་ག་སེ་སྡུག་བསྔལ་མྱངས་སོང་བ་རེད་བ། ད་ཆོས་འདྲ་བོ་གང་ཡང་བསམ་བློ་བཏང་མ་ཤེས་ནས། ཨ་ནི་དཔེར་ན་འབུ་འདྲ་བོ་ཅིག་གི་སྐྱེ་བ་ལེན་ན་མེ་འབར་བ་ན་འབུ་དེ་ཚིག་འགྲོ་གི་འདུག་བ། ཁོ་རང་བཞིན་གྱིས་ཁོ་རང་ལས་ཀྱི་དབང་གིས་ཚིག་འགྲོ་རེད་མ་གཏོགས་བཟོད་པ་སྒོམ་ཡ་ལ་སོགས་པའི་ཆོས་བསྒྲུབས་ནས་སྡུག་བསྔལ་མྱོང་བ་ཞིག་གང་ཡང་མ་རེད། དེ་ག་ནང་བཞིན་གྱི་དུད་འགྲོ་ཡིན་ན་དུད་འགྲོ་ཁ་ཤས་ཀྱིས་ཟ་ཡ་མེད། རྩྭ་ཟ་ཡ་མེད། ཆུ་འཐུང་ཡ་མེད་ནས་དེ་འདྲ་བྱས་ནས་ཤི་འགྲོ་གི་ཡོད་རེད། ཁ་ཤས་མེ་གིས་ཚིག་འགྲོ་གི་ཡོད་རེད། ད་འདྲ་མི་འདྲ་ཞིག་ཡོང་གི་ཡོད་རེད་བ། ཁ་ཤས་ཀྱིས་མི་གིས་ཟ་གི་འདུག་བ། གཅིག་གཅིག་ཟ་འགྲོ་གི་ཡོད་རེད་བ། དེ་འདྲའི་ཟ་ཡ་དེ་ཡང་ད་ཁོ་ལས་ཁོང་ཟ་སོང་མ་རེད། དེ་ཟ་ཡ་དང་སོ་སོ་གི་སྡུག་བསྔལ་དེ་གི་ཅིག་དགེ་བ་འདྲ་བོ་ཅིག་གང་ཡང་བཟོ་ཤེས་ཡ་མ་རེད། འོ་དེ་ཟེར་གི་ད་དམྱལ་བ་རྣམས་སུ། དམྱལ་བ་སྟོང་ཕྲག་མྱོང་གྱུར་ཀྱང་ཟེར་བ། འདོད་པའི་དོན་དུ་བསྲེགས་ལ་སོགས། སོ་སོ་གི་འདོད་པའི་གི་དོན་དུ་སྐྱེ་བ་སྔ་མའི་གནས་སུ་མེ་གིས་བསྲེགས་པ་ལ་སོགས་དམྱལ་བ་གི་གནས་སུ་སྟོང་ཕྲག་མང་པོ་གི་སྡུག་བསྔལ་སྟོང་ཕྲག་མང་པོ་མྱོང་ཚར་རེད། སྐྱེ་བ་སྔ་མ་རྣམས་སུ་མྱོང་གྱུར་ཀྱང་། བདག་གིས་རང་གི་དོན་དང་ནི་གཞན་གྱི་དོན་ཡང་མ་བྱས་ཏེ། དེ་འདྲའི་གི་སྡུག་བསྔལ་མྱོང་ཡ་དེ་གིས་ཕན་ག་རེ་ཐོགས་ཡོད་ཟེར་ན་གང་ཡང་ཕན་ཐོགས་ཡོད་མ་རེད། ང་རང་ལས་ཀྱི་རྣམ་སྨིན་གྱི་སྡུག་བསྔལ་མྱོང་བསྡད་ཡ་ཅིག་རེད་མ་གཏོགས་པའི་གི་རང་དོན་ཡང་ཕན་ཐོགས་ཡོད་མ་རེད། གཞན་ལ་ཡང་ཕན་གང་ཡང་ཐོགས་ཡོད་མ་རེད། སྡུག་བསྔལ་མྱོང་གཅིག་པོ་རེད། ད་སྡུག་བསྔལ་དེ་སོ་སོ་གི་སྡུག་བསྔལ་མྱོང་བསྡད་ཡ་ཙམ་ཅིག་རེད། ད་ལྟ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བརྟེན་ནས་མི་གཞན་གྱིས་གནོད་པ་བྱེད་ཀྱི་འདུག་ན་དེ་ལ་ཁོང་ཁྲོ་མི་ལངས་ནས་བཟོད་པ་སྒོམ་ཐུབ་ན། དེ་སྡུག་བསྔལ་དེ་ཏོག་ཙམ་དང་དུ་བླང་ཐུབ་ན། དེ་འདྲའི་སྡུག་བསྔལ་དེ་གི་སྡུག་བསྔལ་མི་གི་སྡུག་བསྔལ་ཆུང་ཆུང་དེ་གི་དགེ་རྩ་རྒྱ་ཆེན་པོ་བསགས་ཐུབ་ཀྱི་ཡོད་པ། སྡིག་པ་མང་པོ་འབྱང་ཐུབ་ཀྱི་ཡོད་པ། དེ་མ་ཚད་པའི་ཚེ་འདི་ལ་ཡིན་ན་མི་མང་པོ་གི་གུས་བཀུར་བྱེད་ས། མི་མང་པོ་གི་མཐོང་བཞག་ས། འོ་དེ་འདྲས་ཡོང་གི་རེད་ཟེར། ད་མི་བཟང་པོ་རེད་ཟེར་གྱི་ཡོང་རེད་བ། སྤྱིར་བཏང་འཇིག་རྟེན་གྱི་མི་བཟང་པོ་ཟེར་གྱི་ཡོད་རེད་བ། མི་གཞན་ལ་ཁོང་ཁྲོ་མི་ལངས། མི་གཞན་ལ་གནོད་པ་མི་བྱེད་མཁན་མི་བཟང་པོ་རེད་ཟེར་གྱི། འོ་དེ་འདྲས་ཀྱི་རེད། དེ་བྱེད་དུས་ད་དེ་ཁྱེད་རང་གི་དོན་དང་ནི་གཞན་གྱི་དོན་ཡང་མ་བྱས་སོ། དེ་འདྲས་བྱེད་དུས་སྐྱེ་བ་སྔ་མའི་གི་སྡུག་བསྔལ་བརྒྱ་ཕྲག་མང་པོ་མྱངས་ཡོད་ན་དེ་སྡུག་བསྔལ་དེ་གི་གོ་གང་ཡང་ཆོད་ཡོད་མ་རེད། ད་ལྟ་འདྲ་བོ་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབས་ནས་སྡུག་བསྔལ་ཏོག་ཙམ་དང་དུ་ལེན་ཐུབ་ན་དེ་སྡུག་བསྔལ་དེ་གི་གོ་ཆོད་ཀྱི་རེད། ཕན་ཐོགས་ཀྱི་རེད་ཞེས་པའི་དོན་དག་རེད། ཚེ་འདི་ལ་ཡིན་ན་ཡང་དེ་གི་ཕན་ཐོགས། སྐྱེ་བ་རྗེས་མ་ཡིན་ན་ཡང་དེ་དགེ་རྩ་འགྲོ་གི་ཡོད་རེད། འོ་དེ་དེ་འདྲའི་བསམ་བློ་བཏང་ཤེས་དགོས་ཀྱི་རེད། འདི་ནི་དེ་ཙམ་གནོད་མིན་ལ། དོན་ཆེན་དག་ཀྱང་འགྲུབ་འགྱུར་བས། འགྲོ་བའི་གནོད་སེལ་སྡུག་བསྔལ་ལ། བདེ་བ་འབའ་ཞིག་འདི་བྱ་རིགས། ད་འདི་དེ་བཤད་འདུག་འདི་ནི་དེ་ཙམ་གནོད་མིན་ལ་ཟེར། ཚེ་འདི་གི་སྡུག་བསྔལ་དེ། ཚེ་འདི་གི་མི་གཞན་དག་གིས་བརྙས་བཅོས་བྱས་པ་ཡིན་ན་རེད། ཅིག་ལུས་ལ་སྡུག་བསྔལ་སྤྲད་པ་ཡིན་ན་རེད་དེ། དམྱལ་བའི་སྡུག་བསྔལ་ནང་བཞིན་དེ་ཙམ་གྱི་སྡུག་བསྔལ་ཆེན་པོ་མ་རེད། གནོད་པ་ཆེན་པོ་མིན་ལ་ཞེས། དེ་ཙམ་གནོད་པ་མིན་ལ། དམྱལ་བའི་སྡུག་བསྔལ་ལ་སོགས་པ། དམྱལ་བ་དང་ཡི་དྭགས་ཀྱི་སྡུག་བསྔལ་ལ་ལྟོས་ན་ད་ལྟ་སྡུག་བསྔལ་འདི་དཔེ་ཆུང་ཆུང་རེད་བ། དེ་ཙམ་གྱི་གནོད་པ་ཆེན་པོ་མིན་ལ། དོན་ཆེན་དག་ཀྱང་འགྲུབ་འགྱུར་བས། དེ་ད་ལྟ་གོང་དུ་བཤད་ཡིན་པ། བཤད་མ་ཐག་ཏུ་ལྟར་དེ་རེད། དོན་དག་ཆེན་པོ་ཡང་འགྲུབ་ཀྱི་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབས་ནས་ཨ་ནི་ག་རེ་རེད་ཟེར་ན། བཟོད་པའི་སྒོམ། གཞན་ལ་ཕན་པའི་གི་ཆེད་དུ་གཞན་ལ་གནོད་པ་མི་འབྱུང་བའི་ཆེད་དུ་བཟོད་པ་སྒོམ། དེ་འདྲ་ལ་བརྟེན་ནས་སྡུག་བསྔལ་དང་བླངས་བྱས་པ་རེད། སྡུག་བསྔལ་དང་བླངས་ཀྱི་བཟོད་པ་ཟེར་གྱི་དེ་ཚོ་རེད། དོན་ཆེན་དག་ཀྱང་འགྲུབ་འགྱུར་བས། འགྲོ་བའི་གནོད་སེལ་སྡུག་བསྔལ་ལ། དགེ་བ་འབའ་ཞིག་འདི་བྱ་རིགས། འགྲོ་བའི་གི་གནོད་པ་སེལ་བའི་སྡུག་བསྔལ་ལ། འགྲོ་བ་རྣམས་ལ་གནོད་པ་སེལ་བའི་སྡུག་བསྔལ་ཟེར་གྱི་དེ། འགྲོ་བ་གཞན་ལ་ཚུར་གནོད་པ་བྱས་ན་ཕར་གནོད་པ་གི་ལན་མ་བྱས་ནས། ཨ་ནི་སོ་སོ་ལ་ཏོག་ཙམ་གནོད་པ་བྱས་སོང་ན་དང་བླངས་བྱེད་ཐུབ་པ་ཡིན་ན། དེ་འདྲ་བའི་སྡུག་བསྔལ་དེ་ལ་དགེ་བ་འབའ་ཞིག་འདི་ཡག་པོ་རེད་བསམ་ནས། རེད་བ། བསམ་བློ་བཏང་སྟངས་ཁྱད་པར་ཡོང་གི་ཡོད་ལ། ད་བསམ་བློ་དེ་འདྲ་ཞིག་བཏང་ཐུབ་ན། སོ་སོ་ལ་སྡུག་བསྔལ་ཆེ་ཆུང་ཆུང་ཞིག་ཡོད་ན་ཡང་། དེ་ལ་དགེ་བ་ཡིན་དགོས་རེད། དགེ་བ་དགེ་བ་སྒོམ་དགོས་ཀྱི་རེད། སྡུག་བསྔལ་ཆེ་ཆེ་ཆུང་ཆུང་ག་རེ་ཡོང་ནའི་ཚེ་འདི་ལ་རེད་བ། དེ་ག་རེ་རེད་ཟེར་ན་དེ་དགེ་རྩ་ཆེན་པོ་བསགས་སོང་། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཐུབ་སོང་། དེ་སྔ་ཡན་ཆོད་ཀྱི་ང་རང་གི་འདི་འདྲའི་གི་བསམ་བློ་བཏང་ཤེས་པའི་གི་བྱུང་ཡོད་མ་རེད། ད་རེས་ཀྱི་འདི་འདྲའི་གི་བསམ་བློ་བཏང་ཐུབ་པ་དེ་དཔེ་ཡག་པོ་ཡིན་བསམ་ནས། དུས་རྟག་ཏུ་ཁོང་ཁྲོ་མ་ལངས་ནས་བསམ་པ་སྐྱིད་པོ་འབའ་ཞིག་ཡོང་གི་རེད། དེ་འདྲ་བོ་བྱེད་དགོས་ཀྱི་རེད་གསུངས་པའི་དོན་ལ། དགེ་བ་འབའ་ཞིག་འདི་བྱ་བ་རིགས་ཞེས་བྱ་བ། འདི་བྱ་རིགས་རིགས་པ་ཡིན། རིགས་འཐད་པ་ཡིན། དེའི་ཕྱིར་ད་འདི་གི་རྩ་བའི་ས་བཅད་གསུམ་པ་ད་ལྟ་བདག་གི་བཤེས་ལ་ཨ་ནི་མི་འདོད་པ་བྱེད་པ་ལ་བཟོད་པ་སྒོམ་པ་རེད་བ། བདག་གི་བཤེས་ཡིན་ཟེར་དུས་སོ་སོ་གི་དགའ་ས་བླ་མ། ཨ་ནི་ཅིག་སངས་རྒྱས་ཆོས་དགེ་འདུན། དེ་ག་ནང་བཞིན་ཕ་མ། གྲོགས་པོ་གྲོགས་མོ་ག་འདྲ་ཅིག་ལ་ཡང་དགྲ་གིས་མི་འདོད་པ་བྱས་སོང་ན་ཡང་། འོ་དེ་ལ་ཁོང་ཁྲོ་མི་ལངས་ནས་བཟོད་པ་སྒོམ་དགོས་ཀྱི་ཡོད་རེད། དེ་རེད། ད་རྩ་བའི་ས་བཅད་བཞི་པ་དགྲ་ལ་ལེགས་བྱས་ལ་བཟོད་པ་སྒོམ་པ་ཟེར་གྱི་དེ། ད་དགྲ་ལ་ལེགས་བྱས་བཟོད་པ་སྒོམ་ཟེར་སོ་སོ་མ་དགའ་བ་དགྲ་བོ་ཡོད་རེད་བ། མ་དགའ་ས་གི་དགྲ་བོ་དེ་ལ་ལེགས་པ་བྱས་པ་ཟེར་ན། དེ་ལ་སྙན་པ་སྤྲད་པ། བསྟོད་པ་ཕུལ་བ། འོ་ཡག་པོ་ཅིག་བྱས་ན་ད་མ་དགའ་བ་ཡོང་དགོས་རེད་ཡང་མི་སྲིད་ཀྱི་དེ་རེད་བ། སོ་སོ་གི་དགྲ་མ་དགའ་ས་དེ་ལ་སྐྱིད་པོ་བདེ་པོ་ཡོང་ན་དགའ་གི་ཡོད་མ་རེད། ཁོང་ཁྲོ་ལངས་རེད། མི་གཞན་དག་ཅིག་གིས་རང་མ་དགའ་ས་གི་དགྲ་བོ་དེ་ལ་མི་གཞན་དག་ཅིག་གིས་ཡག་པོ་ཡོད་རེད་གཅིག་རེད་གཉིས་རེད་ཟེར་བསྟོད་པ་ཕུལ་ན་ད་སོ་སོ་ཡང་བསམ་པ་དགའ་གི་ཡོད་མ་རེད། ཁོང་ཁྲོ་ལངས་གི་རེད། དེ་འདྲའི་ལ་སྐབས་སུ་ད་ཁོང་ཁྲོ་ལངས་ཡ་ཡོད་མ་རེད། བཟོད་པ་སྒོམ་དགོས་རེད་ཟེར། འོ་ཞེས་པའི་དོན་དག་རེད། འདི་རྩ་བའི་ས་བཅད་བཞི་པ་དགྲ་ལ་ལེགས་བྱས་ལ་བཟོད་པ་སྒོམ་པ་ཟེར་གྱི། གཞན་གྱི་ཡོན་ཏན་བདེ་བསྟོད་ནས། གལ་ཏེ་དགའ་བའི་བདེ་ཐོབ་ན། ཡིད་ཁྱོད་ཀྱང་ནི་དེ་བསྟོད་ནས། ཅི་ཕྱིར་དེ་ལྟར་དགའ་མི་བྱེད་ཟེར། ད་སྤྱིར་བཏང་བྱས་ན། ད་མི་གཞན་ལ་བསྟོད་པ་ཕུལ་ས་དེ་སོ་སོ་གི་གཉིས་རེད་བ། སོ་སོ་གི་དགའ་ས་ལ་བསྟོད་པ་ཕུལ་ས་གཅིག་ཕུལ་བ་དང་སོ་སོ་ལ་མི་དགའ་ས་ལ་བསྟོད་པ་ཕུལ་བ་གཅིག་ད་སྤྱིར་བཏང་མི་གི་བསམ་བློ་བཏང་སྟངས་བྱས་ན་འཇིག་རྟེན་ཐ་མལ་པའི་གི་མི་གི་བསམ་བློ་བཏང་སྟངས་ག་རེ་ཡོད་ཟེར་ན་སོ་སོ་དགའ་ས་གི་གྲོགས་པོ་འདྲ་བོ་ཅིག་ལ་མི་གཞན་གྱིས་བསྟོད་པ་ཕུལ་ན་སོ་སོ་བསམ་པ་སྐྱིད་པོ་དགའ་པོ་ཡོང་གི་རེད། ད་སོ་སོ་མ་དགའ་ས་ཅིག་ལ་བསྟོད་པ་ཕུལ་ན་ཡང་བསམ་པ་དགའ་པོ་ཡོང་གི་ཡོད་མ་རེད། དེ་བྱེད་དུས་དེ་ཟེར་ཡ་ད། བསྟོད་པ་ཕུལ་བ་གཞན་གྱི་ཡོན་ཏན་བདེ་བསྟོད་ནས་གཞན་གྱི་ཡོན་ཏན་དང་ལྡན་པ་བསྟོད་ནས། གཞན་གྱི་ཡོན་ཏན་དང་ལྡན་པ་ལ་བསྟོད་པ་ཕུལ་ནས། ཨ་ནི་གལ་ཏེ་ཁྱོད་ཀྱི་སེམས་ལ་རང་གི་དགའ་ས་དེ་ལ་བསྟོད་པ་ཕུལ་ནས་གལ་ཏེ་ཁྱོད་ཀྱི་དགའ་བའམ་སེམས་བདེ་བ་ཐོབ་ན། ཡིད་ཁྱོད་ཀྱང་ནི་དེ་བསྟོད་ནས་ཅི་ཕྱིར་དེ་ལྟར་དགའ་མི་བྱེད། ད། དེ་ནས་རང་གིས་ཀྱང་ཅིའི་ཕྱིར་ན་བསྟོད་པ་ཕུལ་ནས། ཅིའི་ཕྱིར་ན་བསྟོད་པ་ཕུལ་ནས་དགའ་བར་མི་བྱེད་ཟེར། འོ་དེ་བཤད་ཀྱི་རེད། དཔེར་ན་རང་གི་མི་དགའ་ས་དེ་ལ་མི་གཞན་གྱིས་ཡོན་ཏན་ལྡན་པ་རེད་བསམ་ནས་བསྟོད་པ་ཕུལ་ནས་ཨ་ནི་ཁོ་ལ་དགའ་བ་ཐོབ་ཀྱི་ཡོད་རེད་བ། ཁོ་རང་ལ་བསམ་པ་སྐྱིད་པོ་ཡོང་གི་ཡོད་རེད་བ། དཔེར་ན་སོ་སོ་མ་དགའ་ས་ཅིག་ཡིན་ན་སོ་སོ་མ་དགའ་ས་ཅིག་ལ་མི་གཞན་དག་ཅིག་གིས་ཁོ་ཡོན་ཏན་ཆེན་པོ་རེད་ཟེར་ཁོ་དཔེ་ཡག་པོ་རེད་ཟེར་ནས་བསྟོད་པ་ཕུལ་ན་བསྟོད་པ་ཕུལ་མཁན་ཁོ་རང་ལ་བསམ་པ་སྐྱིད་པོ་ཡོང་གི་ཡོད་རེད་བ། བསྟོད་པ་ཕུལ་མཁན་ཁོ་རང་གི་དགའ་ནས་བསྟོད་པ་ཕུལ་གི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ང་རང་གི་ཡང་དེ་ལ་བསྟོད་པ་ཕུལ་བ་དང་འགྲིག་རེད་བ། མ་དགའ་ས་དེ་རེད་བ། ཁོ་ཡོན་ཏན་དང་ལྡན་པ་རེད་ཟེར་ནས་ག་རེ་ཟེར་ན་སེམས་ལ་དགའ་བ་ཐོབ་གི་ཡོད་རེད། སེམས་ལ་དགའ་བ་ཐོབ་གི་ཡོད་ན་རང་ལ་ཡང་སེམས་ལ་དགའ་བ་ཐོབ་ན་སོ་སོ་ལ་འདོད་གི་ཡོད་རེད་བ། ཨོ། དེ་བྱེད་དུས་ཡིད་ཁྱོད་ཀྱང་ནི་དེ་བསྟོད་ནས་ཅི་ཕྱིར་དེ་ལྟར་དགའ་མི་བྱེད། ཅིའི་ཕྱིར་ན་ཁྱོད་ཀྱིས་སེམས་དགའ་བར་མི་བྱེད་དེ་ཞེས་དགོས་སོ་ཞེས་སོ་སོར་ཚུར་བསམ་བློ་བཏང་ཡོད། ཁྱོད་ཀྱི་དགའ་བའི་བདེ་བ་འདི། བདེ་འབྱུང་ཁ་ན་མ་ཐོ་མེད། ཡོན་ཏན་ལྡན་པ་རྣམས་ཀྱི་ནང་། གཞན་བསྡུ་བ་ཡི་མཆོག་ཀྱང་ཡིན། ད་འདི་འདྲ་བོ་གི་དགའ་བ་སྦྱོར་བ། གཞན། ཁྱོད་ཀྱི་དགའ་བའི་བདེ་བ་འདི་ཟེར། སོ་སོ་གི་མི་གཞན་གྱི་ཡག་པོ་ཅིག་ཡོད་ན་མི་གཞན་དཔེར་ན་ཅིག་ཡོན་ཏན་དང་ལྡན་པ་དེ་འདྲ་ཅིག་ཡོད་ན་དེ་ལ་ཕྲག་དོག་མི་བྱེད་ནས་རྗེས་སུ་ཡི་རང་ཟེར་གྱི་ཡོད་རེད་བ། རྗེས་སུ་ཡི་རང་བྱས་ནས་དེ་ལ་བསྟོད་པ་ཕུལ་བ་ཡིན་ན། ད་འདི་བསྟོད་པ་ཕུལ་ནས་སོ་སོ་བསམ་པ་དགའ་བ་སྐྱེས་པ་ཡིན་ན་གཞན་ཡག་པོ་རེད་ན་སོ་སོ་དགའ་བ་སྐྱེས་པ་ཡིན་ན་ཟེར། ད་དོན་དག་དེ་རེད། གཞན་སུ་འདྲ་ཅིག་ཡིན་ན་ཡང་རང་དགའ་ས་མི་དགའ་ས་སུ་འདྲ་ཡིན་ན་ཡང་ད་ཁོ་ཡག་པོ་ཅིག་རེད་ན། ཡག་པོ་ཅིག་རེད་ན་དེ་ལ་སོ་སོ་བསམ་པ་དགའ་བ་བྱེད། དེ་ལ་ཕྲག་དོག་མི་བྱེད། བསམ་པ་མི་དགའ་བ་མི་བྱེད་ནི་རེད་བ། བསམ་པ་དགའ་བ་བྱས་ནས་བསྟོད་པ་ཕུལ་བ་ཡིན་ན། དེ་འདི་དེ་ག་རེ་ཟེར་ན་ཁྱོད་ཀྱི་དགའ་བའི་བདེ་བ་འདི་བདེ་འབྱུང་ཁ་ན་མ་དེ་འདྲའི་གི་བདེ་བ་དེ་ལ། དེ་འདྲའི་གི་དགའ་བའི་བདེ་བ་དེ་ལ་ཁ་ན་མ་ཐོ་ཟེར་ན་སྡིག་པ་ཡོད་མ་རེད། དགའ་བའི་གི་བདེ་བ་ཞིག་ཡོད་རེད་བ། ཁ་ན་མ་ཐོ་བ་མེད་ཟེར་ན། མི་གཞན་དེ་ཡག་པོ་རེད་འདུག་བསམ་ནས་དེ་ལ་བསམ་པ་དགའ་བོ་བྱས་བསྟོད་པ་ཕུལ་ན། སོ་སོ་བསམ་པ་དགའ་བ་བྱས་ནས་རེད་བ། དེ་ལ་མི་དགའ་བ་མི་བྱེད་ནས་མི་སུ་འདྲ་ཞིག་ཡིན་ན་ཡང་དེ་ལ་ཡག་པོ་རེད་འདུག་བསམ་བསམ་པ་དགའ་བ་བྱས་བསྟོད་པ་ཕུལ་ན་དེ་འདྲའི་གི་བསམ་པ་དགའ་བ་དེ་ལ་སྡིག་པ་ཡོད་མ་རེད། ཡོན་ཏན་ལྡན་པ་རྣམས་ཀྱི་རྣམས་ཟེར་ནས་དེ་གི་དེ་འདྲ་བོ་བསྟོད་པ་ཕུལ་བ་དེ་ཡང་ཡོན་ཏན་ལྡན་པ་དེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལྟ་བུ་མི་བློ་སྦྱོང་ཆེན་པོ་ལྟ་བུ་དེ་ཚོ་གི་སྣང་བ་ཡོད་རེད། མི་རང་ལས་མཉམ་པ་ཡིན་ན་རེད། རང་ལས་ཆེ་བ་ཡིན་ན་རེད། ཡོན་ཏན་ཡོད་མཁན་གཅིག་ལ་ཕྲག་དོག་མི་བྱེད་ནས་ཡོན་ཏན་ཡོད་མཁན་སུ་འདྲ་ཞིག་ཡོད་ན་རེད་བ། སོ་སོ་དགའ་ས་ཡིན་ན་རེད། མི་དགའ་ས་ཡིན་ན་རེད། སུ་འདྲ་ཞིག་ཡིན་ན་ཚང་མ་ལ་ཨ་ནི་དེ་ཡག་པོ་ཡོད་རེད་ཟེར་ནས་ཡོན་ཏན་བརྗོད། བསྟོད་པ་ཕུལ། བསམ་པ་དགའ་བ་བྱས་ན་དེ་བྱས་ན་འགྲིག་རེད། ཡོན་ཏན་ཡོད་མཁན་ལ་ཡོན་ཏན་བརྗོད་དགོས་ཀྱི་རེད། བསྟོད་པ་ཕུལ་དགོས་ཀྱི་རེད་ཟེར་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་སུ་སྣང་བ་ཡོད་རེད། ཡོན་ཏན་ལྡན་པ་རྣམས་སུ། གཞན་བསྡུ་བ་ཡི་མཆོག་ཡིན་ནོ་ཟེར་ནས་གཞན་བསྡུ་བ་ཟེར་ན་རང་གི་གྲོགས་པོ་ཚུར་བསྡུ་ཡ། འཁོར་བསྡུ་ཡ། ད་བླ་མ་འདྲ་བོ་ཞིག་ན་ཚུར་འཁོར་མང་པོ་བསྡུ་དགོས་ཀྱི་རེད་བ། འཁོར་བསྡུ་བྱེད་ཀྱི་ཐབས་ཤེས་ཡག་ཤོས་དེ་རེད། རང་གི་མཆོག་དམན་མེད་པ་ཚང་མ་ལ་བསྟོད་པ་ཕུལ། དེ་ནས་ཁོ་ལ་བསྟོད་པ་ཕུལ་རེད་བ། མི་དགའ་བ་མི་བྱེད། དེ་འདྲ་བྱས་ན་མི་ཚང་མ་རང་བཞིན་གྱིས་རང་ལ་ཚུར་འགུག་འོང་གི་རེད། དེ་ཚང་མ་ལ་བསྟོད་པ་ཕུལ་ནས་ཁོ་ཡོན་ཏན་ཡོད་པ་ལ་ཕྲག་དོག་མི་བྱེད། དེ་འདྲ་བྱས་པ་ཡིན་ན་ཚུར་འགུག་གི་ཡོད་རེད། ཚུར་ སྡུད་ཐུབ་ཀྱི་རེད། གཞན་སྡུད་པ་བྱེད་པའི་གི་ཐབས་ཤེས་མཆོག་ཏུ་གྱུར་པ་ཡང་དེ་ཡིན། གཞན་སྡུད་པ་ཡི་མཆོག་ཀྱང་ཡིན། གཞན་ཡང་དེ་ལྟར་ལྡན་འགྱུར་ཞིང་། གལ་ཏེ་ཆོས་ལྡན། གཞན་སྡུད་པ་ཡི་མཆོག་ཀྱང་ཡིན། གཞན་སྡུད་པ་ཡི་གཞན་ཚུར་སྡུད་པ་བྱེད་པའི་གི་དེ་ནས་ཐབས་ཤེས། གཞན་སྡུད་པ་བྱེད་པའི་གི་ག་ཟེར་གི་རེད་ད། ད་གཞན་སྡུད་པའི་གི་གདུལ་བྱ་འདུལ་བའི་གི་འཁོར་སྡུད་པའི་གི་མཆོག་ཀྱང་དེ་ཡིན། གཞན་ཡང་དེ་ལྟར་ལྡན་འགྱུར་ཞིང་། གལ་ཏེ་ཆོས་ལྡན་མི་འདོད་ན། གླ་རྔན་བཞི་སོགས་སྤང་བའི་ཕྱིར། མཐོང་དང་མ་མཐོང་ཉམས་པར་འགྱུར། ད་འདི་འདྲ་བྱས་ནས། གཞན་ཡང་དེ་ལྟར་ལྡན་འགྱུར་ན་ཟེར། དཔེར་ན་སོ་སོ་མ་དགའ་ས་ཅིག་ཡོད་རེད་བ། མ་དགའ་ས་གཅིག་ལ་ངེད་ཀྱིས་བསྟོད་པ་ཕུལ་བ་ཡིན་ན། ཁོ་ལ་ཡོན་ཏན་ཡོད་ན་ཡང་། ཡོན་ཏན་ཡོད་ན་ཡོན་ཏན་ཡོད་པ་དེ་ལ་མི་དགའ་ས་ལ་ངེད་ཀྱིས་བསྟོད་པ་ཕུལ་བ་ཡིན་ན། བསྟོད་པ་ཕུལ་མཁན་ཁོ་དགའ་འགྲོ་གི་རེད། ཁོ་དགའ་འགྲོ་བ་ཡིན་དུས་ང་དགའ་གི་མི་འདུག་ཟེར། ཁོ་དགའ་ན་ང་བསམ་པ་བདེ་གི་མི་འདུག་ཟེར། དེ་འདྲ་བྱེད་དུས་ངས་བསྟོད་པ་ཕུལ་གི་མིན་བསམ་བསམ་འདྲ་བོ་དེ་འདྲའི་སེམས་ལ་དྲན་སོང་ན་ཟེར་གི། གཞན་ཡང་དེ་ལྟར་ལྡན་འགྱུར་ཞིང་། གལ་ཏེ་ཆོས་ལྡན་མི་འདོད་ན། ཁྱོད་ཀྱིས་དེ་འདྲ་བོ་བདེ་བ་དེ་མི་འདོད་ན། ང་ལ་ཡང་ང་རང་ལ་ཡང་བསྟོད་པ་ཕུལ་ན་ང་བདེ་བ་ཡོང་གི་ཡོད་ར། ཡོན་ཏན་ཡོད་པ་བདེ་བ་ཡོང་ན་ཡང་། བསྟོད་པ་ཕུལ་ས་ཡོད་དེ་ང་རང་གི་མ་དགའ་ས་ཅིག་ཡིན་ན་ཁོ་ཡང་བདེ་བ་སེམས་བདེ་འགྲོ་དགའ་འགྲོ་གི་རེད། ཁོ་དགའ་འགྲོ་ཡོད་དུས་ང་ཁོ་ལ་དགའ་གི་མེད། ཁོ་དགའ་ན་ང་དགའ་གི་མེད་ཟེར། ཁོ་བསམ་པ་སྐྱིད་པོ་ཡིན་ན་ང་དགའ་གི་མི་འདུག་ཟེར་གྱི་འགྲོ། དེ་འདྲ་བསམ་བློ་བཏང་ན། ད་འདི་ཟེར། གླ་རྔན་བཞི་སོགས་སྤང་བའི་ཕྱིར། མཐོང་དང་མ་མཐོང་ཉམས་པར་འགྱུར། དེ་ནས་ཁྱེད་རང་ད་མི་ཆེན་པོ་ཅིག་ཡིན་ན་རེད་བ། མི་ཆེན་པོ་ཅིག་ཡིན་ན། གཡོག་པོ་ཡོད་ན་གཡོག་པོ་ལ་ལས་ཀ་ལས་མཁན་ལ་གླ་ཆ་སྤྲད་དགོས་རེད་བ། དེ་ནས་ཀྱི་རྔན་པ་ཟེར་གྱི་དེ་སྤྲད་དགོས་རེད་བ། སྤྲང་པོ་ལ་སྦྱིན་པ་བཏང་དགོས་རེད་བ། ད་དེ་འདྲའི་གང་ཡང་མ་བྱས་པ་ཡིན་ན། སོ་སོ་གི་རྒྱུ་ཡོད་ན་ག་རེ་ཡིན་ན་གླ་ཆ་ཡང་མ་སྤྲད། སྦྱིན་པ་ཡང་མ་བཏང་། རྔན་པ་ཡང་མ་སྤྲད། སུ་གང་ཅི་གང་ཅི་ག་རེ་ཟེར་ན། འདི་དེ་ཟེར་གི་ཡོད། ད་གླ་ཆ་སྤྲད་ན་གླ་ཆ་སྤྲད་ས་གི་ཡོད་དེ་ཁོ་དགའ་འགྲོ་གི་རེད་བ། རྔན་པ་སྤྲད་ན་རྔན་པ་སྤྲད་ས་གི་ཡོད་དེ་དགའ་འགྲོ་གི་རེད་བ། སྦྱིན་པ་གཏོང་ན་སྦྱིན་པ་གཏོང་ས་གི་ཡོད་དེ་དགའ་འགྲོ་གི་རེད་བ། དེ་བྱེད་དུས། ངས་ཀྱིས་ཁོ་ལ་བསྟོད་པ་ཕུལ་ན་ཁོ་དགའ་འགྲོ་གི་རེད། དེ་འདོད་གི་མི་འདུག་ཟེར་ན། འོ་ན་ཁྱོད་རང་རྔན་པ་སྤྲད་ན་ཡང་རྔན་པ་སྤྲད་ས་གི་ཡོད་དེ་དགའ་འགྲོ་གི་རེད། རྔན་པ་སྤྲད་ཉན་གི་མ་རེད། སྦྱིན་པ་གཏོང་བ་ཡིན་ན་སྦྱིན་པ་གཏོང་ས་གི་ཡོད་དེ་དགའ་འགྲོ་གི་རེད། སྦྱིན་པ་གཏོང་ཉན་གི་མ་རེད། ད་མི་འདོད་པའི་ཐལ་བ་འཕེན་གི་རེད། ད་སྦྱིན་པ་ཡང་མ་གཏོང་། རྔན་པ་ཡང་མ་སྤྲད། གླ་ཆ་ཡང་མ་སྤྲད་ན། ཨ་ནི་ཁོ་ག་རེ་ཡོང་གི་རེད་ཟེར་ན། མཐོང་དང་མ་མཐོང་ཉམས་པར་འགྱུར། དེ་ནས་ཁྱོད་རང་མཐོང་བ་ཚེ་འདི་ལ་ཡང་ཉམས་འགྲོ་གི་རེད། ཚེ་འདི་ལ་ཉམས་ཟེར་དུས། གླ་ཆ་རྩ་ནས་མ་སྤྲད་ན་སུ་གཅིག་གིས་ལས་ཀ་ལས་རོགས་བྱེད་གི་མ་རེད་བ། ཕར་གང་ཡང་མ་སྤྲད་ན། དཔེར་ན་ཚོང་ཁང་ནང་འགྲོ་ཅ་ལག་སྤྲད་ནས་ཅ་ལག་ཉོ་གི་ཡིན་ཟེར་ནས་པེ་ཤ་མ་སྤྲད་ན་ཅ་ལག་སྤྲད་གི་མ་རེད་བ། ཅ་ལག་སྤྲད་རོགས་བྱེད་གི་མ་རེད་བ། ད་ཕར་གང་ཡང་སྤྲད་གི་མིན་ཟེར་བ། ཕར་བསྟོད་པ་ཡང་ཕུལ་གི་མིན། རྔན་པ་ཡང་གང་ཡང་སྤྲད་གི་མིན་ཟེར་ན། ཨ་ནི་ཚེ་འདི་ལ་སོ་སོ་སྐྱིད་པོ་ཆགས་གི་རེད། སུ་གཅིག་གིས་ད་ཡ་བྱེད་མཁན་རག་གི་མ་རེད། ཚེ་འདི་ལ་བྱུང་བ་མྱངས་གི་རེད། སྡུག་བསྔལ་མྱངས་གི་རེད། དེ་མ་ཟད་སྐྱེ་བ་རྗེས་མ་ཡིན་ན་ཡང་ད་དེ་ལ་བརྟེན་ནས་ཨ་ནི་སྡིག་པ་མང་པོ་བསགས་ནས། ད་ངན་འགྲོ་ལ་སོགས་པའི་སྐྱེ་བ་འགྱུར་བའི་གི་ལས་བསགས་གི་རེད། མཐོང་དང་མ་མཐོང་ཉམས་པར་འགྱུར། འོ་དེ་བྱས། མཐོང་དང་མ་མཐོང་ཡ། ད་དེ་གི་དོན་བཞག་ཡོད། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་མང་པོ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་